ཧེ་ལོ། བཀྲ་ཤིས་བདེ་ལེགས། ད་དེ་རིང་དེ་དྲ་རྒྱའི་རྐྱེན་བྱས་ནས་ཏོག་ཙམ་འགག་སོང་། དང་མ་དེ་ལ་ད་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བྱས། ཨ་ནི་དེ་རིང་གི་ད་འདི་ནས་མར་ཕྱིན་ནས་ངེད་ཀྱིས་དུས་ཚོད་མ་འགྱངས་པའི་ཐོག་ནས་ཨ་ནི་དེ་རིང་གི་སྐུ་མགྲོན་རྣམ་པ་གཅིག་གཅིག་གཅིག་བྱས་ནས་ངས་འདི་ནས་ཡར་འདི་བྱེད་ཡོང་གི། འདི་མ་བྱེད་སྔོན་ལ་ཨ་ནི་ཁྱེད་རང་ཚང་མས་ཀྱི་འདི་བརྒྱུད་སྐུར་ཡིན་གཅིག་མིན་གཅིག་ཤུགས་ཆེན་པོ་ཅིག་གནང་རོགས་གནང་ཟེར་བྱས་ངས་འོན་ཏེ་འབོད་སྐུལ་ཞུ་གི་ཡིན། ཨ་ནི་ཐོག་མ་དེ་ལ་ངག་དབང་མཁྱེན་རབ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གསན་གྱི་འདུག་བ། ལགས། ཨོ་ཁེ། ཨ་ནི་དེ་ནས་གཏམ་ཚེ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ལགས། གོ་གི་འདུག་ལགས། ཨ་ནི་དེ་ནས་བསྟན་འཛིན་ལུང་རྟོགས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ། དེ་ནས་ང་ཚོ་དེ་ནས་མར་བསོད་ནམས་ཨ་ནུ་ཐང་བཀྲ་ཤིས་བདེ་ལེགས། ཨ་ནུ་ཐང་བསོད་ནམས། གསན་གྱི་འདུག་གས། སྐད་རྒྱབ་ལོགས་ལ་གཅིག་འགྲོ་བསྡད་འདུག་གས། ཨ་ནུ་བསོད་ནམས་སྐད་དེ་གོ་མི་འདུག་ཨ་ནུ་བསོད་ནམས་ཀྱི་སྐད་གོ་གི་མི་འདུག་དེ་མའིག་ལ་མིའུཊ་བྱེད་མི་འདུག་དེ་རྒྱབ་ལོགས་དེ་ལ་སྐད་ཅིག་གོ་བསྡད་འདུག་ག་རེ་རེད། སྐད་འགྲོ་ཅིག་ངག་དབང་མཁྱེན་རབ་རེད། སུ་རེད། མ་རེད། ཨ་ནུ་ཐང་བསོད་ནམས། ཨ་ནུ་ཐང་བསོད་ནམས་ཁ་ཅིག་ཡིན་ས་རེད། མ་ཅིག་དེ་ནི་ཡང་སྐྱོ་ཅིག་ཡིན་ད་ཨ་ནུ་ཐང་། ཨ་ནི། དེ་རིང་དེ་ལ་འདི་ཡིན་ད་ག་ས། དམིགས་བསལ་གྱི་ཨ་ནི་རྡོ་རྗེ་རྒྱལ་མཚན་ལགས་ད་རྒྱ་གར་ནས་རེད། ཇོའིན་བྱེད་ཐུབ་ཀྱི་མི་འདུག་དེ་ལ་རོ། ངེད་ཀྱི་སྐད་དེ་བརྡབ་ཀྱི་འདུག་ཨ་ནུ་ཐང་བསོད་ནམས་མར་ཐོན་ན་ཡག་འདུག་དེ་རོ། རྡོ་རྗེ་རྒྱལ་མཚན་ལགས་ཀྱིས་ཐེངས་མང་པོ་དེ་ལ་ཅིག་ཇོའིན་བྱེད་ཡས་ཀྱི་ཐབས་ཤེས་བྱས་སོང་། ཨ་ནི་བྱེད་ཐུབ་མི་འདུག་ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས། ད་དང་པོ་དེ་ལ་ངག་དབང་མཁྱེན་རབ། ཨ་ནི་ད་འཛམ་བུ་གླིང་གི་ཚང་མས་ཀྱི་ངག་དབང་མཁྱེན་རབ་སུ་ཡིན་པ་ད་ཧ་གོ་གི་རེད། ཡིན་ནའི་ཁྱོད་རང་རང་གི་ད་ངོས་ནས་ངོ་སྤྲོད་ཅིག་བྱེད་རོགས་གྱིས། ཨ་ནི་སྤྱི་བཏང་གི་སྤྱི་ཚོགས་ངོ་སྤྲོད་དང་སྦྲགས། ཁྱོད་རང་དེ་རིང་འདི་ཇོའིན་བྱེད་དགོས་རྒྱུ་མཚན། ལགས་སོ། ད་སྤྱི་བཏང་ངའི་མིང་ངག་དབང་མཁྱེན་རབ་ལབ་ཀྱི་ཡོད་རེད། ང་བསྡད་ས་འདི་ས་གནས་ཀལ་གྷི་རི་ལ་བསྡད་ཀྱི་ཡོད། ཨ་ནི་ད་ངེད་ཀྱི་ད་དེ་རིང་ང་རང་ཚོ་དེ་དྲ་རྒྱ་ནང་སླེབས་འདི་ཡང་ང་རང་ཚོ་ལས་ཀ་མེད་པ་དང་ཨ་ནི་དུས་ཚོད་མ་འཁྱོལ་ནས་སླེབས་བཞག་རྒྱུ་འདི་འདྲས་མ་རེད། གཉིས་པ་དེ་ལ་ཡང་མི་གིས་བརྒྱུད་སྐུར་བྱས། དཔལ་འབྱོར་འདི་འདྲས་བླུས་བྱས། ཨ་ནི་འདི་འདྲས་བྱས་ནས་ང་རང་ཚོ་དྲ་རྒྱ་ནང་ལ་བཤད་ཀྱི་ཡོད་མ་རེད། ཨ་ནི་གསུམ་པ་དེ་ལ་ང་རང་ཚོ་ཀླད་པ་ཐང་ཐང་མེད་པ་བྱས། ཨ་ནི་དྲ་རྒྱ་ནང་ལ་གང་དྲན་དྲན་བཤད་བསྡད་འདི་འདྲས་མ་རེད། ད་ང་ཚོ་གི་གནས་ལུགས་དང་ལྡན་པའི་ཐོག་ནས་བགྲོ་གླེང་ཅིག་འདི་འདྲས་ཅིག་གནང་གི་ཡོད་ལ། དེ་ནི་འདི་ལ་ཆ་ཤས་ཤིག་ལེན་གྱི་འདོད་པ་བྱུང་སོང་། འདི་ཞུ་ཡ་ཡིན། དང་པོ་དེ་ལ། ཐུགས་རྗེ་གནང་། དེ་ནས་བསྟན་འཛིན་ལུང་རྟོགས་ལགས། ཡ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ར། བོད་རྒྱལ་ལོ། ད་དེ་ནས་དེ་རིང་ང་དེ་ཐད་གཏོང་ལ་མཉམ་ཞུགས་བྱས་ཏེ་ཨ་ནི་གཙོ་བོ་དེ་ང་རང་ངོས་ནས་ག་རེ་གོ་སྐབས་ཟིན་གྱི་ཡོད་ཞུ་བ་ཡིན་ན། དེང་སང་ཐད་གཏོང་ངོ་དེབ་ཡིན་ན་རེད། ཡུ་ཊུབ་འདི་ཚོ་བོད་པའི་སྤྱི་ཚོགས་ནང་ལ་ཆེས་ཁྱབ་ཆེན་པོ་འདྲ་བོ་ཅིག་བྱས། འདི་འདྲ་བྱས་ཡོང་དུས་ད་བར་དུ་སྐད་ཆ་བཤད་པའི་བརྒྱུད་རིམ་ཚོ་ལ་ཉམས་ཞིབ་ཅིག་བྱས་ཡོང་དུས་ག་ལ་གང་འཚམ་ཅིག་རིགས་གཅིག་ལ་ཡང་ཕན་པོ་ཡོད་པའི་བཟོ་འདྲ་བོ་དེ་འདྲའི་གི་ཚོར་ཡོང་གི་འདུག་ར། དེ་འདྲ་བྱས་ཡོང་དུས་ཨ་ནི་དེ་རིང་འདིར་མཉམ་ཞུགས་བྱས་རྗེས་བར་སྐབས་ད་བར་ལམ་ཞིག་ལ་ང་ཚོ་སྤྱི་ཚོགས་ནང་གནས་ཚུལ་མང་པོ་ཞིག་བྱུང་ཡོད་རེད། ཡང་དེའི་ཐོག་ལ་ཅིག་སོ་སོའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱིས་བདེན་པའི་ཆ་དེ་ཚོ་མར་བཤད་པ་ཡིན་ན་མང་པོ་ཅིག་ལ་གསལ་བཤད་གསལ་བོ་ཆགས་འགྲོ་དེ་འདྲ་རེད་བསམ་སོང་། གཅིག་ནས་ཨ་ནི་ཕྱོགས་གཅིག་ནས་ད་སོ་སོ་ནམ་རྒྱུན་ཐད་གཏོང་ག་དུས་ཡོང་བ་ཡིན་ན་ཅིག་ག་ཚོད་ཐུབ་ཐུབ་ཀྱིས་བོད་སྐད་གཙང་མའི་ཐོག་ནས་སྐད་ཆ་བཤད་ཡ་དང་། ཨ་ནི་ཚིག་དང་ཅིག་ཐ་སྙད་དེ་ཚོ་བེད་སྤྱོད་བྱེད་པའི་སྐབས་སུ་ག་ཚོད་ཐུབ་ཐུབ་ཀྱིས་མང་ཚོགས་གོ་བདེ་བོ་དང་། སུ་གང་ལ་ཡང་གཞི་མེད་སྐྱོན་བརྗོད་མེད་པ་དང་ཚང་མ་ལ་ཅིག་སྐྱོན་བརྗོད་འདྲ་བོ་བྱས་རྗེས་དྲང་ཤོས་ང་རང་ཡིན་བཟོ་འདྲ་བོ་ད་འདི་འདྲ་བྱེད་དེ་ངའི་རིགས་འདི་འདྲའི་མིན་པ་ཅིག་ཐོག་འདི་སྤྱི་ཚོགས་ལ་ཡང་ཕན་ཐོགས་ཅིག་ཡོང་གི་རེད་འདྲ་བོ་བསམ་ཞིག་ད་གང་ལྟར་སྐད་ཆ་ག་འདྲ་བཤད་དགོས་ཀྱི་ཡོད་མེད་ཅིག་ཡོད་རེད་བ། ང་ཚོ་སྤྱི་ཚོགས་ནང་ལ་དེ་འདྲས་ཀྱི་ཡང་བསམ་བློ་མང་པོ་ཞིག་བཏང་དེ་རིང་འདི་སླེབས་ཡོད་བ། སོ་སོ་དེ་འདྲ་རྩ་བའི་ལས་ཀ་ཡོད་པ་གང་ཤེས་ལ་ཨ་ནི་ལས་ཀ་ནས་ཡང་ཆུ་ཚོད་1-2་ཅིག་དམིགས་བསལ་དགོངས་པ་ཞུས་བྱས་དེ་འདྲ་ཐད་གཏོང་འདུག་སེ་སླེབས་ཡོད་ཞུ་ཡས་ཡིན། ཐུགས་རྗེ་གནང་། བསྟན་འཛིན་ལུང་རྟོགས་དངོས་གནས་ཁོ་རང་ད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སོ་སོ་གི་གྲོད་ཁོག་གཏུབ་ཐུབ་མཁན་དེ་ད་གྲོད་ཁོག་གཏུབ་ལབ་ཀྱི་རེད་བ། རྒྱ་གར་སྐད་ལ་མ་བཟོས་ན་पेट काट के आया ལབ་ཀྱི་འདུག་བ། ཐུགས་རྗེ་ཆེ། དངོས་གནས་ཁོ་རང་ཨ་ནི་ད་རིང་འདི་ལ་ཁྱོད་རང་འདིར་དུས་ཚོད་བཏང་བ་འདི་ནང་བཞིན་གྱི་ངེད་ཀྱི་འདི་ནས་མར་དུས་ཚོད་འཕྲོ་བརླག་མ་བཏང་བའི་ཐོག་ནས་མི་འདུག་བས། གང་ཡོང་ཡོང་ཅིག་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་དེ་ནས་གཏམ་ཚེ་ལགས། འོ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་བོད་རྒྱལ་ལོ། རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་དེ་རིང་དེ་ཨ་ནི་བཅར་བའི་རྒྱུ་མཚན་དེ། རྣམ་པ་ཚོ་ལ་ད་ལྟ་དེང་སང་ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་བྱུང་བཞག་པའི་གནས་ཚུལ་དེ་ཚོ་བརྟག་བྱས། དེའི་སྒང་ལོགས་ལ་སོ་སོ་གི་ཚོར་བ་རང་གཅིག་དང་སོ་སོའི་ངོས་ནས་ནི་བསམ་ཚུལ་བཤད་ག་ཅིག་གི་ད་རིང་དེ་བཅར་བསྡད་ཡོད་མ་གཏོགས། ཡང་ད་རིང་གི་ཐད་ཀར་རྒྱང་སྲིང་འདིའི་བརྒྱུད་བྱས་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་སུ་གཅིག་ལ་ཡ་མཐོང་ཆུང་བཏང་ཡ་ལ་སོགས་པ། སུ་གཅིག་ལ་ཡ་གཞི་མེད་ཀྱི་སྐྱོན་བརྗོད་བྱེད་ཡ་ལ་སོགས་པ་དེ་འདྲས་ཀྱི་ངོ་བོ་ཁྱེར་ནས་རྩ་བ་རང་ནས་བཅར་མེད། རང་ཉིད་སོ་སོ་ངོས་ནས་ནི་ད་རིང་ཁ་སང་ང་རང་ཚོ་སྤྱི་ཚོགས་ནང་ལ་བྱུང་བཞག་པའི་གནས་ཚུལ་འདིའི་སྒང་ལོགས་ལ་སོ་སོ་གི་ཚོར་བ་དང་སོ་སོ་གི་འདིའི་སྒང་ལོགས་ལ་བསམ་ཚུལ་བཤད་པ་ཞིག་བཅར་བསྡད་ཡོད་ཅེས་ཞུ་ཡ། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་གནང་བསྟན་འཛིན་ལགས། ཨ་ནི་དེ་ནས་བསོད་ནམས། ཀུན་དང་བསོད་ནམས་ལགས། གོ་གི་འདུག་གོ་གི་འདུག་གོ་གི་འདུག་དཔེ་ཡག་པོ་གོ་གི་འདུག་སྐར་མ་2་རིང་ག་ལ་ཨ་ནི་ཅིག་ད་རིང་དེ་བཅར་དགོས་ཡས་ཀྱི་ངོ་སྤྲོད་ཅིག་གནང་རོགས་གནང་། ཨོ་ལགས་སོ། ཐུགས་རྗེ་ཆེ། བསྟན་འཛིན་ཡེ་ཤེས་ལགས། དེ་རིང་དམིགས་བསལ་གྱི་གཙོ་སྐྱོང་ནང་ནས་ང་ཚོ་ཚང་མ་སྐད་བཏང་པ་ངོ་སྤྲོད་འདི་གི་ཐུགས་རྗེ་ཆེ། གང་ཡིན་ཟེར་ན་ང་ཚོ་སྐད་ཆ་བཤད་དགོས་དེ་བོད་པ་གི་སྤྱི་ཚོགས་ཀྱི་གོ་རྟོགས་སད་ཆེད་དུ། བོད་མི་མང་དེ་རྡོག་རྡོག་བཤད་པ་ཡིན་ན་སྐུ་ངོ་ཁག་ཅིག་དང་རྒན་པ་རེ་ཟུང་ཞིག་དང་། སྐུ་ངོ་ཚང་མ་ལབ་གི་མེད། ད་སྐུ་ངོ་ནང་ནས་སྐུ་ངོ་ཡག་པོ་ཞེ་པོ་མང་པོ་ཡོད་རེད། ཡིན་པ་ཡིན་ནའང་སྐུ་ངོ་དབང་ཆ་ལ་དགའ་མཁན། Power addiction ཟེར་གི་འདུག Power addicted། དེ་ཚོ་སོ་སོ་རྐུབ་བཀྱག་མར་ལུས་མི་གཏོང་ཡ་ཆེད་དུ་ད་ཆབ་སྲིད་ནག་པོ་ཞེ་པོ་ཅིག་འཁྲབ་ནས་ཁོ་རང་ཚོའི་ལོ་མང་པོ་ཞེ་པོ་ཅིག་ལ་ད་བོད་མིའི་སྒྲིག་འཛུགས་ནང་ལོགས་ནས་ལས་ཀ་ལས་པ་གི་ཉམས་མྱོང་ཡོད་ཀྱི་ཡོད་རེད། འབྲེལ་བ་ཡོད་ཀྱི་ཡོད་རེད། ཁོ་རང་ཚོ་ལས་ཀ་མར་ད་ཟུར་པ་ཆགས་པ་ཡིན་ནའང་ད་ལྟ་དབང་ཆ་བློས་གཏོང་མ་བྱས་ནས་གི་སྐུ་མདུན་གྱི་མར་ནང་བྱས་པ་གི་མང་གཙོ་དེ་ཡང་དག་པའི་ལམ་དུ་འགྲོ་གི་མ་འཇུག་པ་བྱས་ནས་ཁོ་རང་ཚོ་མི་ཁག་ཅིག་གི་སྒེར་པ་གི་སྒེར་གཅོད་བྱས་གི་འོ་འདི་འདྲ་གི་ད་ལམ་སྟོན་ལུགས་སྲོལ་རྣམས་གསར་བ་ཅིག་ཁོ་རང་ཚོས་གཏོད་ཡག་གི་ཐབས་ཤེས་འཐེན་གི་འདུག་དེ་འདྲ་ཡིན་པ་སོང་ཙང་ང་རང་འདྲ་བོ་ཡིན་པ་ཡིན་ན་དངོས་གནས་དྲང་གནས་གི་བོད་མི་མང་ལ་ཕན་ཆེད་དང་བོད་མི་མང་གོ་རྟོགས་སད་ཆེད་དུ་དེ་རིང་འདིར་ཡོང་ཡོད། ནམ་རྒྱུན་ཡིན་པ་ཡིན་ན་ཐད་གཏོང་བྱེད་དགོས་ཡག་གི་དམིགས་ཡུལ་དེ་ཡིན། གཞན་པ་དངོས་གནས་དྲང་གནས་གི་དམིགས་ཡུལ་ག་གི་བྱེད་མེད། ཁ་ཅིག་ཁྱེད་རང་གི་འདི་ག་རེ་རེད་དེ། ཁ་ཅིག་ལ་ད་མཁན་པོ་གྲྭ་བ་རེ་ཟུང་མཁན་པོ་རེ་ཟུང་ལ། ཨོ་ཁེ། ད་མཁན་པོ་སྐོར་རྗེས་ནས་བཤད་ཀྱི་ཡིན། ད་དང་པོ་ད་ད་རིང་འདི་ངོ་སྤྲོད་བྱས་ནས་དེ་ནས་མ་ངས་ད་རིང་མ་བརྗོད་བྱ། ལགས་སོ་ཡ། བརྗོད་བྱ་གཙོ་བོ་དེ་འདྲ་ཡིན། ལགས་སོ། ཐུགས་རྗེ་ཆེ་ཡ། དུས་ཚོད་བཏང་དུས་ཚོད་ལ་རོ་བརྗོད་བྱ་ད་འདི་ཡིན། ཨ་ནི་ཐུགས་རྗེ་གཟིགས། དགོངས་པ་མ་ཚོམ་རོགས་བྱེད། ངས་དེ་ནས་མ་ཅིག་དུས་ཚོད་ད་སྟབས་བསྟུན་ནས་མི་འདུག་བས། ཨ་ནི་ང་ཚོ་བརྗོད་བྱ་ད་ག་རང་མཁན་པོ་དང་འདི་ཚོ་སྒང་ལ་ང་ཚོ་ཡང་བསྐྱར་འགྲོ་ཡ་ཡིན་རོ། ད་ད་རིང་གི་བརྗོད་བྱ་འདི་དང་པོ་དེ་ལ་མར་འགྲེལ་བཤད་མ་རྒྱག་སྔོན་ལ་ད་ལྟ་དེ་ལ་ཐད་གཏོང་གཟིགས་གནང་མཁན་མི་200་220་ལྷག་ཙམ་ཅིག་གིས་གཟིགས་གནང་བཞུགས་ཤག་ཨ་ནི་ཁྱེད་རང་ཚོ་ཐད་གཏོང་མི་200་ཚང་མས་ཀྱི་ཨ་ནི་བརྒྱུད་སྐུལ་ཅིག་བྱེད་པ་ར་བྱས་ན་ངོ་དེབ་ནང་ལ་མི་གཅིག་གཅིག་གྲོགས་པོ་མེད་པ་ཕལ་ཆེར་ཡོད་ཀྱི་མ་རེད། འདི་ཡིན་དུས་ཙམ་པ་ད་རིང་གི་གནད་དོན་དེ་ང་ཚོ་ཚང་མས་ཀྱི་དེ་ལ་དུས་ཚོད་བཏང་ཡ། སོ་སོ་སྐད་གྲགས་ཆེན་པོ་ཆགས་ཡ་ཅིག་དང་སོ་སོ་ཅིག་དེ་ལ་ཅིག་མཚན་སྙན་གྲགས་དང་དེ་འདྲས་ཀྱི་ཆེད་དུ་རྩ་བ་ཉིད་ནས་མ་རེད། རོ། དེ་ཡིན་དུས་ཙམ་པ་ལ་ད་རིང་ཁོང་ཚོས་ཀྱི་རྒྱུ་མཚན་དེ་ཤེས་སོང་། ཤེས་པ་ནང་བཞིན་ང་ཚོས་འདི་ནས་མར་ག་ཚོད་བརྒྱུད་སྐུལ་བཏང་ཐུབ་ཐུབ་བྱེད་པ་ར་ཅིག་ཡིན་ན་འདི་སྤྱི་ཚོགས་ནང་ལོགས་ལ་མར་ཅིག་དངོས་ཡོད་གནས་སྟངས་དང་ཨ་ནི་སྤྱི་ཚོགས་ནང་ལོགས་ལ་སོ་སོ་གི་བསམ་ཚུལ་འདི་མར་ཅིག་བཞག་ཐུབ་ཡས་དེ་དཔེ་གལ་ཆེན་པོ་རེད་རོ། ཨ་ནི་འདི་ཡིན་དུས་ཙམ་པ་ལ་སྤྱི་ཚོགས་ད་རིང་ཁ་སང་ལུག་གི་ཨ་ནི་མགོ་ག་པར་ཁྲིད་པ་ནང་བཞིན་འགྲོ་བསྡད་མཁན་འདྲ་བོ་ཆགས་པ་ར་ཅིག་ཡིན་ན། ང་ཚོ་སྤྱི་ཚོགས་ལ་གྱོང་རེད། མ་འོངས་པ་གི་བོད་ཀྱི་ཨ་ནི་ག་ལབ་དགོས་རེད། ད་མ་འོངས་པ་ལ་ང་ཚོ་གྱོང་རག་གི་རེད་རོ། ཡ་ང་ཚོ་གི་སྤུ་གུ་དང་ཚང་མའི་གི་ཆེད་དུ་གྱོང་རེད། ད་ད་རིང་འདི་ལ་རོ། ང་ཚོ་སོ་སོ་རང་གི་རྣམ་ཤེས་བེད་སྤྱོད་བྱས་ནས་ད་དོན་དག་རྡོག་རྡོག་སོ་སོ་རང་གི་རྣམ་ཤེས་བེད་སྤྱོད་བྱས་ནས་ཨ་ནི་སོ་སོ་རང་གི་ཐག་གཅོད་བྱེད་ཐུབ་ཡས་དེ་གི་ཆེད་དུ་ང་ཚོ་གི་འདི་ནས་མར་གོ་རྟོགས་སྤེལ་ཡས་ཀྱི་ཐབས་ཤེས་ཅིག་བྱེད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་བརྒྱུད་སྐུལ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། མི་250་ལྷག་ཙམ་ཅིག་ད་རིང་གི་བརྗོད་བྱ་འདི་ག་རེ་ཡིན་ལབ་ན། ད་ལྟ་ཉེ་ཆར་ཨ་ནི་གྲོས་ཚོགས་ད་ཚོགས་ཀྱི་གྲོས་ཚོགས་ཚོགས་ཀྱི་ཡིན་ལབ་ནས་ཡིན་ནི་མ་འདི་ཅིག་ཕེབས་ཡོད་རེད། འདི་ཡིན་དུས་ཙམ་པ་གྲོས་ཚོགས་ཚོགས་དགོས་ཡས་ཀྱི་གནད་འགག་ཆེ་གནད་འགག་འདི་ག་པར་ཐུག་གི་ཡོད་རེད། གལ་སྲིད་འདི་མ་ཚོགས་པ་ར་ཅིག་ཡིན་ན་ཨ་ནི་ང་ཚོ་ལ་གྱོང་ག་རེ་འདྲ་བོ་ཅིག་ཡོད་རེད་ལབ་ཡས་ཅིག་ཡོད་རེད་བ། འོ་འདི་གཅིག་བྱས། དེ་ནས་མ་ད་ཉེ་བའི་ཆར་ལ་ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ལ་བོད་མི་མང་གི་སྤྱི་འཐུས་གཉིས་ཨེ་འདྲའི་འཚམས་གཟིགས་ལ་ཕེབས་པའི་སྐབས་ལ་ཨ་ནི་མི་མང་མང་པོ་ཅིག་དེ་ལ་ཅིག་ངོ་རྒོལ་གྱི་རྣམ་པ་ཡིན་པའི་བཟོ་འདྲ་བོ་དང་། ཨ་ནི་ཅིག་རྐུབ་བཀྱག་གནམ་ལ་གཡུག་པ་དང་། ཨ་ནི་སྤྱི་བཏང་གི་ད་དགྲ་དགའ་གཉེན་སྡུག་ལབ་དགོས་རེད་བ། རྒྱ་མི་འདྲ་བོ་ཅིག་ཡིན་ན་ད་ཞེ་པོ་ཅིག་དགའ་བསྡད་ཡོད་རེད་བསམ་གྱི་འདུག་དེ་འདྲའི་འདྲ་བོ་ཅིག་གི་ལས་འགུལ་དེ་འདྲ་ཅིག་སྤེལ་ཅིག་སྤྱི་འཐུས་མར་ཕེབས་ཡོང་དུས་ཙམ་པ་ལ་ད་འདི་ངོ་རྒོལ་རྒྱག་ཡ་འདི་གི་ཐོག་ལ་གཅིག་བྱས། ཨ་ནི་ངོ་རྒོལ་རྒྱག་ཡ་གི་འདི་གི་རྒྱབ་ལྗོངས་ག་རེ་ཡིན་མེད། མི་མང་འདི་ངོ་རྒོལ་རྒྱག་མཁན་གྱི་གོ་སྒྲིག་བྱེད་མཁན་དེ་ཚོ་གི་རྒྱབ་ལྗོངས་ག་རེ་ཡིན་མེད། དེ་ཚོ་གི་གནད་དོན་སྒང་ལ་གཅིག་བྱས། ཨ་ནི་དེ་ནས་ཅིག་འདི་དང་འབྲེལ་བའི་ཐོག་ནས་ཨ་ནི་སེ་ར་བྱེས་ཀྱི་མཁན་རིན་པོ་ཆེ་གིས་གསུང་བཤད་གནང་དུས་ཙམ་པ་ལ་གྲྭ་པ་མང་པོ་ཅིག་འདི་ནས་མར་གསུང་བཤད་གནང་ས་ནས་མར་ལངས་ནས་རོ་འགྲོ་བ་དང་། ཨ་ནི་འོ་དེ་འདྲས་བྱས། ཨ་ནི་དེ་དང་མཉམ་དུ་ལ་སེ་ར་ག་ལབ་དགོས་རེད། གྲྭ་པ་མང་པོ་ཅིག་ལངས་ནས་ འགྲོ་རུ་བ་འདིའི་སྐོར་ལ་སྐད་ཆ་བཤད་ཡ་ཡིན། ཨ་ནི་འདི་དང་འབྲེལ་ནས་དགའ་ལྡན་ལྔ་མཆོད་ལ་སེ་ར་བྱེས་དང་སེ་ར་སྨད་མཁན་པོ་གིས་ཨ་ནི་དགེ་འདུན་མང་པོ་ལ་མར་ཅིག་བཀའ་བཀྱོན་ཚོགས་གཏམ་དང་མ་སུ་ན་བཏང་ནས་ཨ་ནི་གནད་དོན་འདི་ཚོ་སྒང་ལ་འོ་འདི་སྒང་ལ་གནད་དོན་གྱི་སྒང་ལ་གཅིག་འགྲོ་ཡ་ཡིན། ཨ་ནི་དེ་དང་མཉམ་དུ་སེ་ར་སྨད་ཀྱི་ཨ་ནི་མཁན་རིན་པོ་ཆེ་གིས་འདི་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་མོལ་གསུངས་ཡོད་རེད། དེ་འདྲའི་ནང་བཞིན་ཨ་ནི་བུད་མེད་འདྲ་བོ་ཅིག་མ་འོངས་པ་ལ་སླེབས་པ་འདྲ་ཅིག་ཡིན་ན་ཨ་ནི་ང་ཚོས་བཞག་ས་ལ་ཡ་ད་དེ་འདྲའི་གི་ཐོག་ལ་ང་ཚོ་ད་རིང་གི་བརྗོད་བྱ་དེ་དེ་འདྲའི་འདྲ་བོ་ཅིག་ཡིན་ཞེས་ཞུ་ཡ་ཡིན། ཨ་ནི་དང་པོ་དེ་ལ་ད་ངེད་ཀྱི་བརྗོད་བྱ་དེ་ད་གཙོ་བོ་ཆེ་ཤོས་དེ་འདྲའི་འདྲ་བོ་ཅིག་ཡིན། ད་དང་པོ་དེ་ལ་གྲོས་ཚོགས་ད་རིང་ཚོགས་ཐུབ་དང་མ་ཐུབ་རོ། ཨ་ནི་ཚོགས་དགོས་པའི་རྒྱུ་མཚན་གལ་གནད་ག་བ་ཆགས་ཀྱི་ཡོད་རེད་རོ། འགན་འདི་དང་གནད་འགག་འདི་ག་བ་ལ་ཆགས་ཀྱི་ཡོད་རེད་ཅེས་འོ་འདི་བྱས་ནས་ཨ་ནི་ཁྱེད་རང་ཚོ་གཅིག་གཅིག་བྱས་ནས་བསྟན་འཛིན་ལུང་རྟོགས་ལགས། ཡ་དང་པོ་ད་ བརྗོད་བྱ་འདི་སྒང་ལ་འགྲོ་བཞག་ན། འགྲིག་གི་འདུག་ད་སྐད་ཆ་མང་པོ་བཤད་མ་དགོས་ཤག་ང་ཚོ་མི་བཞི་ལྔ་ཞིག་འདུག་རེད། ཨ་ནི་མི་རེ་རེ་མང་པོ་མང་པོ་བཤད་དེ་དུས་ཚོད་འགོར་སོང་ཙང་ངས་སྐད་ཆ་རྡོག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 ་མར་ཞུས་ཤིག་ཡིན་ར། ད་གྲོས་ཚོགས་ཚོགས་དགོས་པའི་རྒྱུ་མཚན་འདྲ་དེ་ག་རེ་ཟེར་ན། ང་ཚོ་གྲོས་ཚོགས་སྤྱི་ཟླ་9་པའི་གི་ཁ་སང་ད་དེ་ལས་བསྡོམས་ཀྱི་གྲོས་ཚོགས་དེ་ད་ལྟ་མཇུག་སྐྱོང་བྱས་ལྷག་བསྡད་ཡོད་ར། མཇུག་སྐྱོང་བྱས་ལྷག་བསྡད་པའི་སོང་ཙང་ཨ་ནི། ད་དེ་མཇུག་སྐྱོང་བྱེད་དགོས་དེ་སྤྱི་འཐུས་རྣམ་པ་ཚོའི་གི་ལས་འགན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་བཀའ་ཤག་གི་ངོས་ནས་ཡིན་པ་ཡིན་ན་ཡང་སྤྱི་ཟླ་3་པ་ནང་ལ་སྤྱི་འཐུས་ཀྱིས་ཁོ་རང་ཚོ་ལ་མར་གནང་བཞག་པའི་གི་སྔོན་རྩིས་དེ་གི་དེ་ད་དུས་ཐོག་ལ་ཡང་རྩིས་རྒྱག་དགོས་དེ་བཀའ་ཤག་གི་ལས་འགན་འདྲ་བོ་ཆགས་ཡོད་རེད་ལ། ཨ་ནི་ང་ཚོ་རྒྱ་ཆེ་མང་ཚོགས་ངོས་ནས་ཡིན་པ་ཡིན་ན་ད་འོས་ཤོག་བླུག་མཁན་ཡིན་པ་ཡིན་ན་འོས་ཤོག་མ་བླུག་མཁན་ཡིན་པ་ཡིན་ན་སུ་ཡིན་པ་ཡིན་ན་ཚང་མ་གིས་གང་ལྟར་བཀའ་ཤག་གིས་འགྲོ་སོང་ག་རེ་བཏང་ཡོད་པ་དངུལ་དེ་གི་དེ་ང་ཚོའི་ལག་པ་ནས་ཡང་དངོས་སུ་རག་བསྡད་པ་ཅིག་དང་། ཡང་མིན་ན་ང་ཚོའི་མིང་ལ་བརྟེན་ནས་ཐོབ་བཞག་པ་ཅིག་དང་། ད་གང་ལྟར་ང་ཚོ་ཟེར་ན་ད་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་དང་། ཨ་ནི་བོད་མི་ས་ཡ་དྲུག་གི་ད་ཅིག་ཆབ་དཔལ་རིག་གསུམ་ལ་ཡར་རྒྱས་བཏང་གི་ཡིན་ཟེར་པེ་ཤ་ཚང་མ་འདུག་སེ་རག་བཞག་ཡོད་ར། དེ་མ་གཏོགས་ང་ཚོ་བཀའ་ཤག་གི་ཚོང་ཁང་འདྲ་བོ་བཙུགས་ཅིག་ཟ་ཁང་འདྲ་བོ་བཙུགས་ཅིག་དེ་འདྲས་ནི་ཁྱེད་དཀའ་ལས་རྒྱག་ཡོད་ཁྱད་མ་རེད། དེ་འདྲས་ཡིན་དུས་འདི་ལ་རྩིས་རྒྱག་དགོས་དེ་ཁོ་ཚོའི་ལས་འགན་ཡིན་པ་སོང་ཙང་། དེ་འདྲས་ཡིན་གནད་དོན་དེ་འདྲས་ཀྱི་ཐོག་ནས་གང་ལྟར་གྲོས་ཚོགས་ཚོགས་དགོས་དེ་གལ་ཆེན་པོ་རེད། ཨ་ནི་འཛམ་བུ་གླིང་གཞན་པ་ཡིན་ན་ནི་ལོ་གཅིག་ལ་གྲོས་ཚོགས་གསུམ་བཞི་དེ་འདྲའི་འདྲ་མི་འདྲ་ཚོགས། ད་ང་ཚོ་གྲོས་ཚོགས་ནི་ཉུང་ཉུང་ཞེ་པོ་ཅིག་ལོ་གཅིག་ཐེངས་མ་གཉིས་མ་ཞུ་མ་རེད། ཐེངས་མ་རེ་རེ་ཡིན་ན་ཉི་མ་9་10་འདི་ལ་ཚོགས་ཀྱི་མེད་དུས་ཁོ་དུས་ཚོད་ཀྱང་ཉུང་ཉུང་ཞེ་པོ་ཅིག་རེད། སོང་ཙང་འདི་ད་མ་ཚོགས་པ་ཡིན་ན་ཨ་ནི་གཙོ་བོ་ད་ང་ཚོ་ཁྱོད་ཚོགས་མ་སོང་ལ་ཞེ་པོ་ཞེ་པོ་བྱས་ཁྱད་ཡོད་མ། རྡུང་བྱས་དང་བཙོན་ཁང་བཅུག་བྱས་དང་ཁ་མཆུ་རྒྱག་དེ་འདྲ་ཁྱད་མེད་དེ། གང་ལྟར་བཅའ་ཁྲིམས་ཀྱིས་བསྐུར་བའི་ལས་འགན་དེ་མ་འགྲུབ་པ་རེད་ཅེས་ཞུ་ཡས་ཡིན། ལགས་སོ། འདི་ག་ལ་ཅིག་གསུང་ཡ་ཡོད། ངག་དབང་མཁྱེན་རབ་ལགས་ཅིག་གསུངས་དང་། ཡ། ད་ད་ལྟ་བསྟན་འཛིན་ལུང་རྟོགས་ལགས་ཀྱིས་གསུངས་པ་དེ་ག་རང་རེད། ད་ང་ཚོ་གྲོས་ཚོགས་ཚོགས་ཡས་དེ་གནད་འགག་ཆགས་ཀྱི་ཡོད་རེད། ཨ་ནི་བཀའ་ཤག་དང་སྤྱི་འཐུས་རྣམ་པ་ཚང་མ་ལ་འགན་ཡོད་རེད་བ། བཀའ་ཤག་གིས་ཁ་སང་ཉེ་བའི་ཆར་ལ་ང་ལ་འགན་མེད་ལབ་དེ་འདི་ད་ང་རང་ཚོ་སྤུ་གུ་དང་མ་སོང་ན་མཁྲེགས་མདོག་གི་གཡག་འདྲ་བོ་ཞིག་སྟོན་ཡོང་གི་འདུག་བ། འདི་རྩ་གནང་ཡས་ཡོད་མ་རེད་དྲན་གྱི་འདུག་ག་རེ་ཟེར་ན་འགན་འདི་བཀའ་ཤག་ལ་ཡོད་རེད། སྤྱི་འཐུས་ལ་ཡོད་རེད། བཀའ་ཤག་གི་ད་ལྟ་གི་དམིགས་ཡུལ་འདི་ང་ལ་འགན་མེད་ལབ་དེ་འདི་གི་ག་རེ་རྟགས་བསྟན་གྱི་ཡོད་རེད་ལབ་པ་ཡིན་ན། ང་རང་ཚོ་པེ་ཤག་འདྲ་བོ་ཅིག་ན་རྩིས་རྒྱག་མ་དགོས་ཡ། ཁོ་རང་རང་སྣང་གང་འདྲས་བྱས་རང་གི་དམིགས་ཡུལ་རེད་མ་གཏོགས་ཅིག་གི་རེད་བ། འདི་མ་གཏོགས་དངོས་གནས་དྲང་གནས་བྱས་པ་ཡིན་ན་རྩིས་རྒྱག་དགོས་ཀྱི་ཡོད་རེད། དཔལ་འབྱོར་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད། ཨ་ནི་བཀའ་འཁྲོལ་ཐོབ་ཚར་བའི་རྗེས་ལ་རྗེས་མ་འགྲོ་སོང་ག་པར་བཏང་ཡིན་མིན་སྤྱི་འཐུས་ཀྱིས་བཀར་གྱི་རེད། བཀར་དུས་ཙམ་པ་ལ་དྲང་པོ་དྲང་རྐྱང་གསུང་ཡས་དེ་བཀའ་ཤག་གི་ལས་འགན་རེད། གྲོས་ཚོགས་འདི་ཚོགས་ཡས་དེ་བཀའ་ཤག་ལ་འགན་ཡོད་རེད། བཀའ་ཤག་གི་འགན་མེད་ལབ་དེ་ད་གང་ལྟར་ཏག་ཏག་བསྡད་ཀྱི་ཡོད་མ་རེད། འོ་འདི་གཅིག་ཞུ་ཡས་ཡིན། ཨ་ནི་འདི་དང་མཉམ་དུ་ད་ལྟ་ང་རང་ཚོ་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ཡང་རྒྱ་རི་སྒྲོལ་མ་ལགས་ཀྱིས་ད་ད་ལྟ་ང་རང་ཚོ་གི་འདིར་བ་ག་རེ་ཟ་བདེ་སྲུང་བཀའ་བློན་རེད་བ། ཁོ་རང་གིས་ག་རེ་གསུངས་སོང་ལབ་ན་ང་རང་ཚོ་ཕྱོགས་གཉིས་འདུག་བ་ལབ་དུས་ཙམ་པ་ལ་ང་ནི་ཧོན་ཐོར་ཟེར་བ། འདི་བཀའ་བློན་གཅིག་གི་མིང་འཁྱེར་བྱས་ཕྱོགས་གཉིས་ཡོད་བསྡད་པ་ཅིག་ངོས་ལེན་གནང་ཡོང་དུས་ཙམ་པ་ལ་ད་འདི་ངོས་ལེན་འདི་དོན་དུ་བཀའ་ཤག་དང་ལག་འབྲེལ་ཡོད་བསྡད་པ་དེ་གསལ་པོ་གསལ་རྐྱང་ཡིན་པ་དེ་མི་མང་གིས་ཧ་གོ་དགོས་རེད་དྲན་གྱི་འདུག་བ། གལ་སྲིད་ང་ཚོ་གིས་འདི་འདྲའི་བྱས་ནས་ཅིག་བདེ་སྲུང་གི་བཀའ་མོལ་གསུང་རྒྱུ་རེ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 ་ལ་ང་ཚོ་གིས་དཔྱད་པ་བྱས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཉེན་ཁ་ཚ་བོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་འོ་འདི་འདྲ་ཅིག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་དེ་ནས་བསྟན་འཛིན་ལགས། ལགས་འོང་། ད་བསྟན་འཛིན་ཡེ་ཤེས་ལགས། ད་བརྗོད་གཞི་དེ་ག་རང་སྒང་ལོགས་ལ་ང་རང་ཚོ་ད་ཕལ་ཆེར་ཐད་གཏོང་འགྲོ་བ་ཐེངས་གཉིས་པ་ཡིན་གྱི་རེད། ཐེངས་གཉིས་པ་རེད། ལགས་འོང་། ཨ་ནི་དེ་ཡིན་དུས་མི་མང་མང་ཆེ་བ་གིས་ཏན་ཏན་ཁོ་རང་དོ་སྣང་གནང་བསྡད་ཀྱི་ཡོད་རེད། ད་ཡིན་ན་དེ་སྒང་ལོགས་ལ་དམིགས་བསལ་གྱི་ཚིག་ཁ་ཤས་ཅིག་ངས་སྣོན་པ་ག་རེ་འདྲ་བོ་རྒྱག་ཡ་གི་འདོད་པ་བྱུང་སོང་ལབ་པ་ཡིན་ན། ད་ལྟ་གི་གྲོས་ཆོད་འདི་མུ་མཐུད་ནས་ཚོགས་དགོས་ཡ་གི་གནད་འགག་ཆེན་པོ་འདི། Previous year འདས་པའི་ལོ་ནང་ལོགས་ལ་བཀའ་ཤག་གིས་བ་ཇེཊ་ཞུས་བཞག་པ་འདི་ད་ལྟ་བར་དུ་ནང་ལོགས་འགྲོ་སོང་ག་ཚོད་བཏང་ཡོད། འགྲོ་སོང་བཏང་དགོས་ཡ་གི་ག་ཚོད་ལྷག་ཡོད། དེ་གཅིག་སྡོམ་རྒྱག་ནས་ཨ་ནི་སྤྱི་ཟླ་3་པ་གི་གྲོས་ཆོད་བྱེད་དུས་གཞི་ནས་བཀའ་ཤག་གིས་ཡང་བ་ཇེཊ་གསར་པ་ཅིག་ཡ་སྤྱི་འཐུས་གྲོས་ཆོད་ནང་ལ་འཁྱེར་ཡོང་གི་འདུག་དེའི་སྐབས་ནང་ལོགས་ལ་ད་ལྟའི་གི་གནས་སྟངས་འདི་ཚོ་གཙང་མ་མ་ཆགས་མ་གཏོགས་ལ་ ཨ་ནི་སྤྱི་ཟླ་3་པ་གི་གྲོས་ཆོད་འདིའི་སྒང་ལོགས་ལ་ཁོང་ཚོ་གི་བ་ཇེཊ་གསར་པ་འདི་ཡོང་ཡ་ལ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་འདི་ཡོང་ཡ་གི་ཆེད་དུ་ལ་ད་ང་ཚོ་རིགས་གཅིག་གིས་སྤྱི་ཟླ་3་པ་ལ་འདི་ལ་སྟབས་བསྟུན་ནས་བྱས་བཞག་ན་འགྲིག་གི་ཡོད་རེད་ཟེར་ནས་གསུངས་བསྡད་ཀྱི་ཡོད་རེད། ད་ཁོ་རང་ཚོ་གི་ལྟ་བ་ནང་བཞིན་གཅིག་གིས་ང་ཚོ་གི་ངོས་ནས་ཡིན་ན་ད་རེས་ཚུགས་བཞག་པ་ཡིན་ན་སྤྱི་ཟླ་3་པ་ལ་ལས་སླ་ཆགས་ཡོད་རེད། བཀའ་ཤག་ལ། བཀའ་ཤག་གིས་བཀའ་འཁྲོལ་ཞུ་ཡ་དང་བཀའ་ཤག་གིས་ག་རེ་ལས་བསྡོམས་ག་རེ་འདྲ་བོ་གཅིག་གི་སྒང་ལ་བཀའ་འཁྲོལ་ཞུ་དགོས་པ་ཡིན་ན་དེའི་སྐབས་ནང་ལ་ལས་ཚར་ལྡབ་གཅིག་གི་ལས་སླ་ཆགས་རེད་འདུག་ངེས་པར་དུ་ད་རེས་གྲོས་ཆོད་འདི་ཚོགས་དགོས་ཀྱི་འདུག་བསམ་ས་འདྲ་བོ་ཅིག་ངའི་ངོས་ནས་དེ་འདྲ་འདྲ་བོ་ཅིག་དྲན་གྱི་འདུག་ལགས་འོང་ཐུགས་རྗེ་ཆེ་གནང་། ལགས་སོ། རེད་རེད། ཁོང་དང་བསོད་ནམས་ལགས། ལགས་ལགས་སོ། ད་ད་ལྟ་འདི་གྲོས་ཚོགས་དར་ནག་ཚོགས་པ་དེ་ཚོས་མང་པོ་ཞིག་ཅིག་ད་ཚུགས་དགོས་ཡ་ཡོད་མ་རེད། འཕར་མ་ཚུགས་པ་ཡིན་ན་པེ་ཤག་འཕྲོ་བརླག་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་ད་འོ་ཡི་གི་དེ་གི་ཁོ་རང་ཚོས་ཀུན་སློང་ག་རེ་བསྟན་གྱི་ཡོད་རེད་ཟེར་བ་ཡིན་ན་དངོས་གནས་དྲང་གནས་གི་གྲོས་ཚོགས་གཏོར་བརླག་གཏོང་ཡ་གི་འདོད་པ་མེད་པ་ཡིན་ན། ཁོ་རང་ཚོས་དེ་འདྲ་གི་སྐད་ཆ་བཤད་དགོས་ཡ་ཡོད་མ་རེད། ཁོ་རང་ཚོས་སྐད་ཆ་བཤད་པ་ཡིན་ན་གྲོས་ཚོགས་གཏོར་བརླག་གཏོང་མཁན་དེ་སྨོན་ལམ་མཐར་ཕྱིན་གྱི་རྒྱབ་སྐྱོར་བ་དེ་ཚོ་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ནའང་ད་དངོས་ཡོད་སྒང་ནས་གི་ཟླ་བ་12་པ་གི་ཚེས་པ་25་ཉིན་གི་གལ་སྲིད་ཚུགས་མ་ཐུབ་པ་ཡིན་ན། མི་མང་ལ་བདེན་དཔང་སྒང་ནས་གི་པུ་རུ་ཕུ་སྒང་ནས་གི་དངོས་གནས་དྲང་གནས་གི་གྲོས་ཚོགས་ཚུགས་མི་བཅུག་མཁན་དང་གྲོས་ཚོགས་ཚུགས་མ་བཅུག་པའི་ཆེད་དུ་ཆབ་སྲིད་ནག་པོ་འདྲ་མི་འདྲ་འཁྲབ་མཁན་ཚང་མ་འོ་དེ་ད་ད་ལྟ་གང་ལྟར་ཀྱང་ད་དར་ནག་ཚོགས་པ་ཁོ་རང་ཚོ་ཡིན་པ་དེ་གསལ་པོ་གསལ་རྐྱང་རེད། གང་ཡིན་ཟེར་བ་ཡིན་ན་ཁོ་རང་ཚོ་པུ་རུ་ཕུ་བསྟན་ཚར་རེད། བདེན་དཔང་ཁོ་རང་ཕྱི་ལོགས་བསྟན་ཚར་རེད། འོ་དེ་འདྲ་ཡིན། ད་ང་ཚོ་ཧ་གོ་དགོས་དེ་སྐད་ཆ་ རེད། ད་དྲི་བ་འདིར་ད་དྲི་བ་དེ་རོ། གྲོས་ཚོགས་ད་རིང་དེ་ཚོགས་དགོས་ཡ་དེ་གི་འགན་གལ་ཆེན་པོ་ག་རེ་བྱས་ནས་རེད་རོ། གནད་འགག་ཆེན་པོ་ཐུག་གོ་རེད། དེ་ད་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་བ་ཡིན་ན་གྲོས་ཚོགས་ལོ་གཅིག་ལ་ཐེངས་མ་གཉིས་མ་གཅིག་ཚོགས་ཡ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་མ་མཐའ་ཡང་ཐེངས་མ་གཅིག་ལ་ལོ་གཅིག་ལ་ཐེངས་མ་གཉིས་ཚོགས་ནས་གི་ད་ལྟ་རྩིས་སྤྲོད་རྒྱག་དགོས་རེད་བ། སྤེན་པ་ཚེ་རིང་གི་འགྲོ་སོང་ག་འདྲ་ག་འདྲ་བཏང་འདུག་ག་བ་ག་བ་བཏང་འདུག་སྤྱི་འཐུས་དེ་ཚོ་དེ་ལ་ཞིབ་འཇུག་བྱེད་དགོས་རེད་བ། ཞིབ་འཇུག་བྱས་ནས་དེ་དག་མ་འོངས་པ་ག་རེ་ག་རེ་གཏོང་དགོས་མིན་དང་དེ་ཚོ་སྒང་ལ་བསམ་བློ་གཏོང་དགོས་རེད་བ། དེ་འདྲ་གི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཆགས་བསྡད་ཡོད་ཀྱི་ཡོད་པ་ཡིན་ནའང་ད་ལྟ་ཁོ་རང་ཚོས་གང་ཟེར་ནས་གི་ད་ཚུགས་དགོས་མ་རེད། ཕར་འགྱངས་བྱས་ནས་གི་སང་ཉིན་ཟླ་བ་3་པ་ལ་མཉམ་པོ་ཚུགས་དགོས་ཟེར་ཡ་དེ་རྩ་བ་ཡིན་གི་འགྲོ་སྟངས་ཆ་ནས་འགྲིག་གི་ཡོད་མ་རེད། བཅའ་ཁྲིམས་སྒང་ནས་གི་མ་འགན་བསྐུར་བ་གི་ལས་འགན་དེ་དངོས་གནས་དྲང་གནས་གི་མ་འགྲུབ་པ་རེད། ད་ལྟ་གྲོས་ཚོགས་ཡིན་པ་ཡིན་ན་ཚུགས་ཐུབ་ཡ་གི་གནད་འགག་དེ་སླེབས་ཚར་བ་དང་ཉི་མ་ཟླ་བ་9་པ་ནང་ནས་ཡིན་པ་ཡིན་ན་རྙོག་དྲ་ལངས་ནས་གི་ཚུགས་ཐུབ་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ད་ལྟ་སྤེན་པ་ཚེ་རིང་ཁོ་རང་གི་གསལ་བཤད་བྱས་ནས་ད་ཚུགས་ཐུབ་ཡ་དེ་ལ་བབས་བསྡད་ཡོད་རེད། ཚོགས་པ་ཡིན་ན་འགྲོ་སོང་ཐེབས་པ་ཞེ་དྲག་ཅིག་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་གནམ་གྲུ་གླ་ཆ་དང་དེ་འདྲ་ཁག་ཅིག་རེད་མ་གཞི་སྤྱིར་བཏང་གྲོས་ཚོགས་འཕར་མ་ཚོགས་པ་ཡིན་ན་ཉི་མ་རེ་ལ་འགྲོ་སོང་དེ་ཡིན་གཅིག་མིན་གཉིས་ཀྱི་གཅིག་པ་གཏོང་དགོས་ཀྱི་འདུག་དཔེ་དེ། སྤྱི་འཐུས་དེ་ཚོ་ལ་ཁང་པ་གི་གླ་ཆ་ཡིན་ན་འདྲ་གི་འདུག་ཁ་ལག་གླ་ཆ་ཡིན་ན་འདྲ་གི་འདུག་ད་ག་ནང་བཞིན་དུ་དེ་ཉི་མ་རེ་ལ་ཚོགས་པ་གི་གླ་ཆ་འགྲོ་སོང་ཚང་མ་གཏོང་དགོས་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་དེ་སྒང་ནས་གི་ཐེབས་པ་ཏོག་ཙམ་ཡོད་པ་དེ། གནམ་གྲུའི་གླ་ཆ་དང་མོ་ཊ་གླ་ཆ་མ་གཞི་གཞན་པ་མི་འདུག་ཨ། ཁོ་རང་ཚོས་པེ་ཤག་ཞེ་པོ་ཅིག་བསགས་བཞག་ཡོད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། ཡིན་ནའང་དེ་ཚོ་ད་ག་ཟེར་དགོས་རྫུན་མ་རེད། གང་ཡིན་ཟེར་བ་ཡིན་ན་སྤེན་པ་ཚེ་རིང་གི་ནད་ཡམས་ཆེད་དུ་ཞབས་འདེགས་ལྷག་ཨ་ནི་སྤེན་པ་ཚེ་རིང་ཁ་ཅིག་དེ་ད་རེས་བཞག་ཡ་ཡིན་ད་དེ། ད་རེས་ཡིན་ནའི་རོ་ང་ཚོ་off the topic འགྲོ་མེད་རོ། འདི་ཡིན་དུས་ཙམ་པ་ལ། འདི་རྗེས་ལ་མ་ང་ཚོ་མང་པོ་གནད་དོན་མང་པོ་ཞུ་ཡོད་རོ། འདི་ཡིན་དུས་ཙམ་པ་ལ་དེ་རིང་འདི་སྐར་མ་40། ཆུ་ཚོད་ཕྱེད་ཀ་དང་སྐར་མ་40་ནང་ལོགས་ལ་ཨ་ནི་ང་ཚོ་ཚར་ཐུབ་ཡས་ཀྱི་ཆེད་དུ་ཡིན། འདི་བྱེད་དུས་ཨ་ནུ་དང་བསོད་ནམས་ལགས་ཞུ་ཡ་ཡིན། ཨ་ནུ་དང་བསོད་ནམས་ལགས་ཀྱིས་ད་ལྟ་འདི་གསུང་རྒྱུ་འདི་ནང་ལ་ང་ཁ་སྣོན་ཆུང་ཆུང་ཅིག་བརྒྱབ་པ་ཡིན་ན། ད་ལྟ་ང་རང་ཚོ་གི་མང་ཚོགས་ཀྱིས་མཁྱེན་དགོས་ཡ་དེ་ག་རེ་ཟེར་ན། ད་ལྟ་ཟླ་བ་ཕུན་སྐྱིད་ཀྱིས་ང་ཚོ་གི་གྲོས་ཚོགས་ནང་ལོགས་གྲོས་ཚོགས་གལ་ཆེན་པོ་ཡིན་ཙང་ཟླ་བ་ཕུན་སྐྱིད་ཀྱིས་གཏོར་ཡའི་འབད་བརྩོན་བྱས་རེད། ཨ་ནི་ཨ་མདོ་སྤྱི་འཐུས་ད་ལྟ་ཁོ་རང་གི་མཚན་དེ་ཧ་གོ་གི་མེད་རེད་བ། ཆོས་གྲགས་རྒྱ་མཚོ། ཆོས་གྲགས་རྒྱ་མཚོ་ལབ་ཡ་དེ་གིས་ལས་རིམ་རྣམ་གཞག་བཏོན་བྱས་དེ་ནས་གྲོས་ཚོགས་གཏོར་ཡ་དེ་ཁོ་རང་ཚོ་གིས་ཧ་གོ་གི་ཡོད་རེད་ད། ཡིན་ན་ཡང་ཁོ་རང་ཚོ་འདི་ག་རང་གཏོར་ཡ་བྱས་ནས་ད་གིན་ངས་གོང་དུ་ལབ་པ་ནང་བཞིན་རེད། རྗེས་མ་དེ་སྤྱི་འཐུས་ཁྲིམས་འགལ་གྱི་སྤྱི་འཐུས་རྐྱང་རྐྱང་བྱས། བཀའ་ཤག་ཁྲིམས་འགལ་གྱི་དེ་འདྲས་རྐྱང་རྐྱང་འཛོམས་བྱས་པེ་ཤག་འགྲོ་སོང་བཏང་ཡས་ཁོ་ཚོའི་འབད་བརྩོན་འདི་བྱེད་དགོས་རེད། ད་འདི་མི་མང་མཁྱེན་དགོས་ཡ་དེ་གལ་ཆེན་པོ་དྲན་གྱི་འདུག་ར། རེད་རེད། པེ་ཤག་ཟ་ཡ་ཅིག་ད་རེད་ཡང་། ལགས་སོ། ད་འདི་ནི་མ་རོ། གནད་དོན་གཉིས་པ་ག་ལ་ཕར་འགྲོ་བཤད་ཀྱི་ཡིན་རོ། ཁོང་ཚོས་ཤི་ལ་ང་འདི་ཡང་ད་འདི་སྒང་ལོགས་ལ་སྣོན་པ་ཅིག་རྒྱབ་ཆོག་ཅེས་འདི་ད་སྣོན་པ་རྒྱག་ཡ་ལ་སྣོན་པ་རྒྱག་ཡ་ལ་ང་དེ་དུས་ཚོད་འདང་མི་འདུག་ད་ལ་ཡ་ཅི་ཡོ། སྐར་མ་གཅིག་ནང་ལོགས་ལ་ང་སྡོད་དེ་ གང་ཐུབ་ཐུབ་བཟོས་རོགས་བྱེད། ད་ལྟ་གནད་འགག་ཆེ་ཤོས་དེ་ད་རིང་ད་སྤྱི་འཐུས་གྲོས་ཚོགས་འདི་ག་དེ་ཚུགས་མ་ཐུབ་པ་ཡིན་ན། ཨ་ནི་བཟོས་པའི་ལམ་འདི་རུ་ཨ་ནི་འགྲོ་གི་རེད་ད་འགྲོ་གི་མ་རེད་དྲི་བ་ཆེན་པོ་ཅིག་གང་ཟེར་ན། ཨ་ནི་བཟོས་པའི་ལམ། ཨ་ནི་བཟོས་པའི་ལམ་འདི་ནང་ལ་ཨ་ནི་རང་འགྲོ་ཐུབ་ཀྱི་རེད་ད་ཐུབ་ཀྱི་མ་རེད། སོ་སོ་བཟོས་བཞག་པའི་ཆང་འདི་སོ་སོ་འཐུང་ཐུབ་ཀྱི་རེད་ད་འཐུང་གི་མ་རེད། 2019་ལོ་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པའི་རྐྱེན་ལ་བལྟས་རྗེས་སྤྱི་འཐུས་རྒྱུན་ལས་ཚོ་ཁྲིམས་ཞིབ་ལྷན་ཁང་གི་ངོས་ནས་ནི་ ཉེས་པ་ཅིག་བཏང་ཡོད་རེད། ད་རེས་སྤྱི་འཐུས་16་འདི་གིས་natural disaster་གང་ཡང་བསྐུར་གྱི་ཡོད་མ་རེད། སོ་སོ་སྒེར་གྱི་ཁེ་ཕན་ཅིག་ལ་བཏང་ནས་སྤྱི་འཐུས་གྲོས་ཚོགས་མ་ཚོགས་པ་ཡིན་ན། ཁྲིམས་ཞིབ་ལྷན་ཁང་ངོས་ནས་ནི་སྤྱི་འཐུས་16་ཐམ་པ་དེ་ལ་ཉེས་པ་བཏང་གི་རེད་དང་བཏང་གི་མ་རེད། ད་ག་རང་ཡིན། ལགས་སོ། ད། ཁྲིམས་ཞིབ་ལྷན་ཁང་ཁོ་རང་མེད་པ་ཡ། ཁྲིམས་ཞིབ་ལྷན་ཁང་ཁོ་རང་མེད་པ་ད་ལྟ་ཆ་ལ། ཁྲིམས་ཞིབ་ལྷན་ཁང་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཅོ་མི་འདུག་ལགས་ཀྱིས། ཨ་ནི་མིང་དོན་མཚུངས་པའི་གི་ད་གང་ལྟར་རྒྱབ་སྐྱོར་ཡོད་བྱེད་ཀྱི་ཡོད་ཞེས་གོ་ར་བ། འདི་ད་ག་བ་ག་ཅོ་མི་འདུག་ད་བྱེད་ཀྱི་ཁོ་རང་མ་རེད། ཁྱེད་རང་ཚོ་གིས་ད་ལྟ་གསུངས་བསྡད་དེ་ཚང་མ་ར་བ། ངས་འདི་ནས་མའིག་མིའུཊ་བྱས་བཞག་ཡིན། ད་ཁྱེད་རང་ཚོ་གིས་གསུངས་བསྡད་དེ་ཚང་མ་ར་བ། དངོས་གནས་ཁོ་རང་མི་མང་གི་གོ་རྟོགས་འཕེལ་ཡོད་པའི་གི་རེ་བ་ཡོད་ར་བ། ཨ་ནི་འདིའི་སྒང་ལ་མི་མང་གིས་བསམ་ཤེས་བྱེད་པའི་གི་བསམ་བློ་བཏང་ནས་མི་འདོད། སོ་སོ་རང་གི་དོན་དག་འཚོལ་ཐུབ་པའི་གི་རེ་བ་རྒྱག་གི་ཡོད། ཨ་ནི་དེ་ཁྱེད་རང་ཚོ་གིས་འདིའི་སྒང་ལ་ཁ་གསལ་བོ་བྱས་ནས་འདིའི་སྒང་ལ་ད་བཞག་སོང་། ད་འདི་ནས་མར་གཉིས་པ་དེ་ལ་མར་ཁ་ཐུག་འགྲོ་བཞག་གི་ཡིན། ད་དེ་ཡིན་དུས་ཙམ་པ་ད་ཉེ་ཆར། སྦེ་ལ་ཀུ་པེ་གཞིས་ཆགས་རྒྱ་གར་ལྷོ་ཕྱོགས་ལ་བོད་མི་མང་གི་སྤྱི་འཐུས་ཨ་ནི་ཕྱོགས་བསྐྱོད་བྱེད་པའི་སྐབས་ལ་རེད་བ། སྤྱི་འཐུས་དང་ཕྱོགས་བསྐྱོད་དང་འབྲེལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཟང་ཟིང་ངེ་མང་པོ་ཞེ་པོ་ཅིག་ཆགས་རེད། འདི་གི་རྒྱབ་ལྗོངས་དང་དམིགས་ཡུལ་ག་རེ་རེད་བསམ་གྱི་འདུག་ད་དང་པོ་དེ་བསྟན་འཛིན་ལུང་རྟོགས་དང་ཤོས། ཡ་ད་ངས་ག་ཚོད་ཐུབ་ཐུབ་ཀྱིས་མདོར་བསྡུས་ཞུ་བའི་འབད་བརྩོན་བྱེད། ད་ང་ཚོ་སྤྱི་འཐུས་ཀྱི་གནས་ཚུལ་བཤད་པའི་སྐབས་སུ་སྦེ་ལ་ཀུ་པེ་ཙམ་མ་ཡིན་པ། སྦེ་ལ་ཀུ་པེ་གི་གནས་ཚུལ་མ་བྱུང་བའི་སྔོན་ལ་ག་པར་བྱུང་བ་རེད་ཤག་དི་མ་པུར་ལ་ཅིག་བྱུང་ཡོད་རེད། རྣམ་པ་ཚོ་བི་ཌིའོ་མཐོང་ཡོད་རེད། སྤྱི་ཚོགས་དྲ་རྒྱ་ནས་ལ། ཡང་ང་ཚོ་འདི་ཚོ་སྣང་མེད་ཤོར་ན་ཏག་ཏག་མ་བསྡད་པའི་བཟོ་འདྲ། ཁ་སྦེ་དི་མ་པུར་ལ་ད་ལྟ་ཕེབས་མཁན་སྤྱི་འཐུས་དེ་རྒྱལ་རོང་ཕུར་བུ་རྡོ་རྗེ་རེད། རྒྱལ་རོང་ཕུར་བུ་རྡོ་རྗེ་ལགས་ཁོ་རང་ཕ་གིར་འདུག་འདི་མཉམ་དུ་ལ་སུ་ཡིན་ན་ད་ཡག་པོ་རྙིང་མ་སྤྱི་འཐུས། སྐུ་ཞབས་དེ། མཁན་པོ་འཇམ་དཔལ་བསྟན་འཛིན་ཡིན་པ་རེད། མཁན་པོ་འཇམ་དཔལ་བསྟན་འཛིན་དང་ད་དུང་གཅིག་འདུག་ར། སོ་ཁོ་ཚོ་དི་མ་པུར་ལ་ཚོང་རྒྱག་ས། སྤྱིར་བཏང་དི་མ་པུར་ལ་བོད་པ་མང་པོ་ཞེ་པོ་དེ་འདྲས་ད་གང་ཡང་ཡོད་མ་རེད། ཡིན་ན་ཕ་གིར་གཏམ་བཤད་གནང་པའི་སྐབས་སུ་ཨ་ནི་ཕ་ནས་མི་གཅིག་ཡར་ལངས་བྱས་ད་དགུང་ལོ་ཡར་སྤེལ་ཁ་ཧམ་པ་ཆེན་པོའི་ཐོག་ནས་ཁྱེད་ཚོ་ག་རེ་བཤད། ང་ལ་ཁྱེད་ཚོ་ཉེན་ཁ་སླེབས་མེད། ཁྱེད་ཚོ་ང་ཚོ་ལ་ཆབ་སྲིད་ལམ་སྟོན་ག་རེ་བྱེད་ཀྱི་ཡོད། ད་དེ་འདྲའི་འདྲ་བོ་ཅིག་རེད། བཀའ་མོལ་གསུངས་བྱས་ཁོ་རང་ཡར་ལངས་འགྲོ་གི་འདུག་དེ་ཡང་ང་ཚོ་ཧ་གོ་དགོས། དེ་འདི་ཚོ་ད་འདི་ཚོ་ད། དེའི་སྐད་ཆ་བཤད་ཚར་བའི་རྗེས་ལ། དེ་མི་དེའི་སྐད་ཆ་བཤད་རྒྱུ་དེ་ལ་ད་ཐ་ན་ཁོ་རང་ཚོ་རྒན་ལགས་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཞེ་པོ་ཅིག་སྤྱི་ཚོགས་དྲ་རྒྱ་འགྲོ་བསྡད་ཀྱི་འདུག་འདི་གཅིག་འདི་ད་འདིའི་རྗེས་ལ་ནི་ང་ཚོ་ད་ལྟ་སྦེ་ལ་ཀུ་པེ་ལ་ད་གནས་ཚུལ་འདི་གི་རེད། དང་པོ་སེ་ར་ནས་འགོ་ཚུགས་པ་ཕལ་ཆེར་གནས་ཚུལ་འགོ་ཚུགས་པ་འདྲ་བོ་ཞིག་རེད། ད་དུ་བྱུང་ད་འདི་ཚོ་ང་ཚོ་ག་འདྲས་ལྟ་དགོས་རེད་ལབ་པ་ཡིན་ན། སྤྱིར་བཏང་དར་ནག་འདི་ཚོ་ད་ག་ལབ་དགོས་རེད། དར་ནག་ཁོ་རང་ཚོ་ད་དར་ནག་རིས་ཡོད་ཆ་ཚང་འདྲ་བོ་ཞིག་རེད། སྤྱི་འཐུས་སུ་ཕེབས་པ་ཡིན་པ་ཡིན་ན་ཁ་ཐུག་གདོང་ལ་ཐོན་བྱས་ཅིག་དྲི་བ་བཏང་ཡ་ཞིག་འདི་ཁོ་ཚོ་ལ་མི་འདུག་བ། ག་རེ་ཟེར་ན་ད། སོ་སོ་ལ་བདེན་པ་མེད་ན་དྲི་བ་བཏང་། དཔེར་ན་སྔོན་མ་སྤེན་པ་ཚེ་རིང་ང་ཚོ་ས་གནས་སླེབས་པའི་སྐབས་སུ་ང་ཚོ་གདོང་ཐོན་བྱས་དྲི་བ་བཏང་ཡོད། ད་ག་ནས་སུད་སི་ལ་སྤེན་པ་ཚེ་རིང་འགྲོ་བའི་སྐབས་སུ་གཏམ་ཚེ་ལགས་རེད། ཨ་ནུ་བསོད་ནམས་ལགས་རེད། ཨ་ནི་སུ་རེད། ཁམས་པའི་བུ་མོ་མ་རེད། ཁོ་ཚོ་མང་པོ་ཅིག་གིས་ཡང་དྲི་བ་ཅིག་བཏང་ཡོད་རེད། ཨ་ནི་ནིའུ་ཡོག་ལ་སྤེན་པ་ཚེ་རིང་འགྲོ་བའི་སྐབས་སུ་ཡིན་ན་ཚེ་བརྟན་དོན་གྲུབ་དང་ཁོ་ཚོ་མང་པོ་ཅིག་གདོང་ལ་ཡར་ལངས་བྱས་གང་ལྟར་དྲི་བ་བཏང་ཡོད་རེད། ད་དངོས་གནས་བྱས་ན་འགྲོ་སྟངས་དེ་རེད་བ། མང་གཙོ་གི་འགྲོ་སྟངས་དངོས་གནས་དེ་ག་རེ་ཟེར་ན། དང་པོ་ཨང་ཀི་དང་པོ་དེ་ལ་སོ་སོ་མདུན་ལ་ཐོན་ནས་དྲི་བ་བཏང་ཡ་དེ་རེད། ད་མདུན་ལ་ཐོན་ནས་དྲི་བ་དང་ལན་རྒྱག་གི་མེད་ན། ཨ་ནི་ཕྱི་ལོགས་ནས་ངོ་རྒོལ་རྒྱག་ན་ག་རེ་བྱེད་པ་ན་ཁོ་བྱེད་རེད་མ་གཏོགས། དང་པོ་ཁོ་རང་ནས་མདུན་ལ་མ་ཐོན་པ་བྱས། ཨ་ནི་མདུན་ལ་ཡར་ལངས་བྱས་དྲི་བ་མ་བཏང་ཚབ་ལ་འདྲ་མི་འདྲ་སྡུག་ཅག་བཤད་དེ། ཁ་སང་ཉི་མ་ཧྥ་རན་སི་ལ་ཡང་པཱ་ལགས་ཅིག་ཡིན་ད། ད་ང་ཚོ་ཅིག་རྡོ་རྗེ་ཚེ་བརྟན་ལགས་ཁོང་ཚོ་ཕེབས་པའི་སྐབས་སུ་ཡང་པཱ་ལགས་ཅིག་གིས་མདུན་ལ་ཐོན་བྱས་དྲི་བ་བཏང་ཡ་ག་རེ་ཡོད་རེད། ཁོང་ཚོ་ལ་དྲི་བ་བཏང་ལན་ཡོད་མ་རེད། ཤེས་མ་ཤེས་སོ། འདི་ཚོ་གི་གོམས་གཤིས་ངན་པ་ཞེ་པོ་ཅིག་ད་འདི་ཚོ་གོམས་གཤིས་ངན་པ་འདི་ཚོ་ག་ནས་སླེབས་ཀྱི་ཡོད་ན་མི་ཤེས། བྱང་ཀོ་རི་ཡ་སྡེ་བ་ཞིག་སླེབས་ཀྱི་ཡོད་ན། རྒྱ་ནག་སྡེ་བ་སླེབས་ཀྱི་ཡོད་ན། ང་ཚོ་བོད་པའི་སྤྱི་ཚོགས་ཀྱི་བོད་པའི་མིའི་གཤིས་ཀ་ལ་དེ་རྩ་བ་ཉིད་ནས་ཡོད་མ་རེད། གང་ལྟར་མ་ལྟར་རོ། ད་ལྟ་བསྟན་འཛིན་ཡེ་ཤེས་ལགས་ཀྱིས་ད་ལྟ་དེ་བརྙན་ནང་མཐོང་གི་འདུག་དེ་ད་འདི་ཚོ་པཱ་ལགས་ཨ་མ་ལགས་ཚོ་སྤྱི་པའི་རྐུབ་བཀྱག་ཚོ་མར་བརྡབ་འདི་འདྲ་བྱེད་ཀྱི་འདུག་འགྱིག་རྐུབ་བཀྱག་ཚོ། རྐུབ་བཀྱག་ཚོ་ཆ་བཞག་པ་ཡིན་ན་འདི་ཚང་མ་སྤྱི་པའི་གི་རྫས་རེད་མ་གཏོགས་གང་ཟག་སྒེར་གྱི་རྫས་མེད་དུས། འདི་ཚོ་ད་འདི་ཚོ་རྒན་གོག་འདི་ཚོ་སྐད་ཆ་དྲི་ག་འགྲོ་ན་མང་ཆེ་པུས་མོ་ནད་པ། རྒྱབ་ནད་པ། སྟོད་ནད་པ། བོད་གཞུང་སྨན་རྩིས་ཁང་གི་སྨན་ཆ་ཆ་ཟ་བསྡད་མཁན། ད་མང་ཆེ་འདི་འདྲ་འདྲ་བོ་རེད། དྲང་པོ་ཞིག་གསུངས་ན་ང་ཚོ་མི་རྒན་པ་ཚོ་ལ་སྡུག་ཅག་ཞེ་པོ་ཅིག་ལབ་ནས་ང་ཚོ་ཕྱོགས་སུ་གལ་མེད། ང་ཚོ་ཡ་རབས་བཟང་སྤྱོད་དགོས་དུས། ན་མི་འདི་གི་དེ་གཤིས་ཀ་འདྲ་བོ་དེ་བྱེད་སྟངས་ཚོ་དཔེ་མི་སྲིད་པའི་ངས་ཐབས་སྐྱོ་བོ་རེད་མཐོང་སོང་རོ། གཅིག་དེ། གཉིས་ནས་ད་ཁོ་རང་ཚོ་རྒྱབ་སྐྱོར་བྱེད་མཁན་ཚོ་གིས་ཡིན་ན་དེ་འདྲ་བྱེད་ན་ཡག་ག་བརྩི་གི་འདུག་ཨ། དངོས་གནས་བྱས་ན་ཁོ་རང་ཚོ་རྒྱབ་སྐྱོར་བྱེད་མཁན་ངོས་ནས་དེ་འདྲ་བྱེད་རྒྱུ་ཡོད་མ་རེད། ཁྱེད་རང་ཚོ་བཤད་ཡ་ཡོད་ན་ཡང་མིན་ན་སྙན་ཞུ་ཕུལ། ཡང་མིན་ན་དྲི་བའི་ཐོག་ནས་ཕར་དྲི་བ་གནང་ཕར་བཏང་ཡ། དེ་མ་བྱུང་བ་ཡིན་ན་ཁོ་གཏམ་བཤད་བྱེད་ས་ཡར་ལངས་ནས་འགྲོ་བ་ཡིན་ན་ཁོ་དམངས་གཙོ་སྤྱི་ཚོགས་ནང་ཁོ་ཚུལ་མཐུན་པ་ཅིག་རེད། ཡར་ལངས་ནས་འགྲོ་ན་སྐད་སྐུ་བཞེངས་ཟེར་གྱི་ཡོད་མ་རེད་ར། ཡིན་ན་ད་ཡར་ལངས་ནས་འགྲོ་ཡ་དེ་མིན་པ་ནི་ཟིང་ཆ་བསླངས་ཏེ་རྐུབ་བཀྱག་བརྡབ་བརྡབ་བཏང་ཡ། མི་ལ་ཨ་ནི་འཐུས་ལུས་བཅུག་ཡ། ཨ་ནི་སོ་སོ་ཕྱི་ལོགས་ལངས་མ་ཐག་ཕྱི་ལོགས་ནས་ལངས་ཚར་བའི་རྗེས་ནང་ལོགས་བསྡད་མཁན་ཚོ་ལ་ཡང་སུན་པོ་བཟོ་ཡ། གཏམ་བཤད་ཉན་མ་བཅུག་ཡ། སྒེའུ་ཁུང་ནས་ཡང་འདྲ་མི་འདྲ་བཤད་བསྡད་དོ། ད་འདི་ཚོ་ཤིན་ཏུ་གི་འདི་ཚོ་རྒྱལ་བ་རིན་པོ་ཆེ་གིས་གཟིགས་པ་ཡིན་ནའི་ཐུགས་སྙིང་མ། ད་རྒྱལ་བ་རིན་པོ་ཆེ་ཙམ་མ་ཡིན་པ་བོད་པ་རྩམ་ཟན་ད་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུས་ནས་བྱིན་རླབས་ཏོག་ཙམ་ཅིག་སེམས་པ་ལ་ཞུགས་བསྡད་མཁན་ཞིག་ཡིན་པ་ཡིན་ན་སུ་གང་གིས་དགའ་གི་མ་རེད་བསམ་གི་འདུག་རེད་བ། དེ་འཛམ་བུ་གླིང་གི་དམངས་གཙོ་ག་བ་ཡིན་ན་དེ་འདྲ་ཡོད་མ་རེད། དམངས་གཙོ་ནང་ག་རེ་ཡོད་ལབ་ན་དྲི་བ་བཏང་ཡ་དེ་ཡོད་རེད། ཨ་ནི་སྐད་ཆ་ཉན་མ་ཐུབ་ཡ་ལངས་དགོས། སྐར་མ་གཅིག་སྤྱི་བཏང་སོ་སོ་ལངས་པ་ར་ཅིག་ཡིན་ན་འདི་སོ་སོ་རང་དབང་རེད། སོ་སོ་ལངས་ནས་ཡིན་ནས་སོ་སོ་ལངས་པ་འདི་སོ་སོ་རང་དབང་རེད། ཡིན་ནས་མི་གཞན་པ་གི་རང་དབང་འདི་འཕྲོག་ཡ་འདི་དེ་ལ་ནོར་འཁྲུལ་བྱེད་ཀྱི་འདུག་ད་ནོར་འཁྲུལ་འདི་ག་བ་ལ་འགྲོ་གི་འདུག་ལབ་ན་མི་གཞན་པ་གི་རང་དབང་ར་མི་གཞན་པ་ལ་གཏམ་བཤད་ཉན་མ་བཅུག་ཡ་དང་ཨ་ནི་གཅིག་ལུགས་དེ་དང་ནང་བཞིན་གཅིག་གིས་ཡ་ཡི་གེ་སྐྱེལ་བ་དང་འགྲོ་བཞག་ཡ་ཅིག་དང་འོ་འདི་རང་ལ་བསམ་ཚུལ་ག་རེ་འདུག་དེ་བསྟན་འཛིན་ལུང་རྟོགས་ལགས། བྱས་ཙང་གཅིག་མ་རེད། གི་མ་ཡ་ཡི་གེ་སྐྱེལ་འདི་དང་ཡ་ལངས་ཡ་འདི་གཉིས་ཀ་ཏག་ཏག་བསྡད་ཀྱི་མ་ཡ་ཡི་གེ་སྐྱེལ་ཟེར་དུས་སྐབས་ལ་ངས་ཁྱེད་ཚོ་ལ་ང་ཚོ་ཁྱེད་ཚོ་ལ་རེ་བ་ཡོད་ཡིད་ཆེས་ཡོད་ཁྱེད་ཚོ་ལ་འབོད་སྐུལ་ཞུ་གི་ཡོད་ཟེར་ཡི་གེ་སྐྱེལ་དགོས་རེད་བ། ཡ་ལངས་ནས་ཚིག་སྡུག་རེ་ངན་ཚིག་ལབ་དུས་སྐབས་ལ་ག་རེ་ལབ་དགོས་རེད་ཟེར་ན་ང་ཚོ་ཁྱེད་ཚོ་ལ་རེ་བ་མེད་ཡིད་ཆེས་མེད་ང་ཚོ་ཁྱེད་ཚོ་ལ་ཉན་དགོས་ཡ་མེད་ཟེར་ལངས་འགྲོ་གི་སོང་ཙང་འདི་བྱེད་སྟངས་གཉིས་ཀ་དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ། ཡི་གེ་སྐྱེལ་བྱེད་དུས་ག་རེ་བྱེད་དགོས་ལབ་ན་ང་ཚོ་ཁྱེད་ཚོ་ལ་གུས་ཞབས་བྱེད་ཀྱི་ཡོད། ང་ཚོ་ཁྱེད་ཚོ་ལ་འབོད་སྐུལ་ཞུ་གི་ཡོད་ཟེར་ནས་གུས་ཞབས་བསྟན་པའི་ཐོག་ནས་འགྲོ་གི་ཡོད་རེད། ཡི་གེ་དེ་སྐྱེལ་ཚར་བ་དང་ལམ་སང་ཁོ་རང་ཟིང་ཆ་མང་པོ་ཤོར་བྱས་ནས་དངོས་གནས་བྱས་ན་ཡང་མིན་ན་ཟིང་ཆ་ལ་ཡང་མིན་ན་ཡི་གེ་སྐྱེལ་གཅིག་བྱེད་དགོས་རེད་པ། གཉིས་ཀ་མཉམ་དུ་ཡོང་ཡས་ཀྱི་ཡོད་མ་རེད། ཡི་གེ་སྤྲད་མཁན་དེ་གས་ད་འགྲོ་ལབ་མཁན་འདྲ་བོ་ཅིག་ལབ་སོང་ད་དེ། ངས་བསྟན་འཛིན་ཡེ་ཤེས་ལ་འབོད་སྐུལ་ཅིག་ཞུས། ངས་བསྟན་འཛིན་ཡེ་ཤེས་ལ་བཀའ་བཀྱོན་ཅིག་བཏང་བྱས་ན་ཁོ་ཏག་ཏག་བསྡད་ཀྱི་མ་རེད། ང་ཚོ་སྤྱིར་བཏང་འགྲོ་སྟངས་བྱས་སོང་ཙང་དེ་ཚོ་ཚུལ་དང་མ་མཐུན་པ་ཅིག་དང་ཁོ་རང་ཚོ་རྒྱབ་སྐྱོར་གང་ལ་དེ་གའི་སྤེན་པ་ཚེ་རིང་ཁོ་རང་ཡིན་པ་ན་དེ་གའི་བྱེད་མཁན་ཡོངས་སུ་རྫོགས་པ་དེ་ཁོ་རང་རྒྱབ་སྐྱོར་ཡིན་པ་དེ་ཁོ་རང་ཧ་གོ་གི་ཡོད་དུས། བྱུང་ན་ཁོ་རང་གིས་ཅིག་ཁ་གསལ་བོ་བྱས་ན་རྒྱབ་སྐྱོར་བ་ཚོ་ལ་ཅིག་བཀའ་སློབ་འདྲ་ཞིག་གནང་བྱས། བྱས་ན་ཡག་པོ་ཡོད། ད་ཡིན་ན་ང་སྤེན་པ་ཚེ་རིང་རེ་བ་དེ་འདྲ་ད་གས་རྒྱག་གི་མེད་རོ། ང་ལ་ནི་ཁྱེད་ལབ་མ་སོང་ཁ་ཅན་ལབ་འོ་ཟེར་དེ་བཤད་མཁན་སྤེན་པ་ཚེ་རིང་ཁོ་རང་སྐད་ཆ་རྫིག་པོ་དེ་རེད། དེ་འདྲ་ཡིན་དུས་ཡིན་ན་བྱེད་སྟངས་དེ་ཚོ་ག་བ་ལྟ་ཡིན་ན་དངོས་གནས་ཅིག་དེ་ཚོར་ལྟ་ཡིན་དུས་སོ་སོ་འགྲོ་བསམ་ལྟ་ད་ལྟ་ངས་གི་ད་བར་ད་ལོ་མང་པོ་འདི་ནང་ལ་ཡ་སྤྱི་ཚོགས་དྲ་རྒྱའི་སྐད་ཆ་ད་ཞེ་པོ་བཤད་ཡིན་དེ་འདྲའི་རྩ་བ་ཉིད་ནས་བྱེད་མེད་དེ་སོ་སོ་སོ་ཡང་ཅིག་ཡི་རང་བྱེད་དགོས་ཀྱི་རེད་དོ། ད་བར་དུ་ང་ཚོའི་ངོས་ནས་དེ་འདྲའི་རྩ་བ་ཉིད་ནས་བྱས་མེད་པ་དང་དངོས་གནས་གཟི་བརྗིད་ཅིག་རེད་བསམ་བསམ་ཞིག་དར་ནག་ཚོགས་པ་ནང་བཞིན་གྱི་མདུན་ལ་ཐོན་ཨ་ནི་སྐུ་ཞབས་ལ་ཁ་བཏང་བླ་མ་ལ་ཁ་བཏང་མཁན་པོ་ལ་ཁ་བཏང་དགེ་བཤེས་ལ་ཁ་བཏང་ཡོད་ཚད་ལ་བསམ་ཚུལ་མ་མཐུན་ན་ཡོད་ཚད་ལ་ཅིག་ལབ་བསྡད་ཤི་དོ། ད་དེ་ལྟར་ཡག་པོ་རྩ་བ་ཉིད་ནས་མ་རེད་འགྲོ་བསམ་གྱི་ཡོད་ཉེ། ལགས་སོ། ཨ་ནི་ངག་དབང་མཁྱེན་རབ་ལགས། ཨོ་ད་ང་འདི་སྒང་ལ་ད་ལྟ་འདི་དྲན་སོང་། ག་རེ་ཟེར་ན་ཁོ་རང་ཚོ་གི་དང་པོ་ནས་འཆར་གཞི་སྒྲིག་བྱས་རེད་བ། འདི་མི་མང་ཡར་ཤོག་ཨ་ནི་ཁོ་རང་ཚོ་ཡར་ཞུགས་ཚར་བ་དང་ཨ་ནི་ཡར་ལངས་དུས་ག་ནས་ང་ཚོ་མར་ཐོན་འགྲོ་དགོས་ལབ་བྱས་རེད། འདི་སྐད་འདི་སྔོན་མ་ནས་དང་པོ་ནས་ཁོ་རང་ཚོ་ཚོགས་འདུ་འདི་འདྲའི་ཚོགས་ཀྱི་ཡིན་ཟེར་ལབ་ནས་འདི་ང་ཚོ་ལ་གོ་ཡ་ཡོད་བསྡད་པ་འདི་ང་ཚོ་གསལ་པོ་གསལ་རྐྱང་རེད་རེད་བ། འདི་ཡིན་དུས་ག་ནས་ད་ལན། ཁ་གཏད་གསལ་རུ་བཏང་ན་རེད་བ། ཁ་གཏད་གསལ་རུ་བཏང་ན་ངས་སྤྱིར་བཏང་ག་རེ་གོ་སོང་ལབ་ན་དེ་གཅིག་གོ་ལ་ཐ་ལ་ལ་གཅིག་ཚོགས་འདུ་གཅིག་ཚོགས་པ་དང་གཞིས་ཆགས་གསར་པ་དེ་བ་གཅིག་ལ་ཚོགས་འདུ་གཅིག་ཚོགས་པའི་གི་གནད་དོན་འདྲ་བོ་གཅིག་གོ་སོང་། འོན་ཏེ་ཁྱོད་རང་ཚོ་འདི་ག་ལ་གོ་སོང་བས་དེ་འདྲའི་འདྲ་བོ་ཅིག་གོ་སོང་གོ་སོང་། བདེན་པ་རེད་བདེན་པ་རེད། རེད་རེད། འདི་ཚོགས་འདུ་ཚོགས་ཕྱིན་ཤག་ཁོ་རང་ཚོ་གི་ཨ་ནི་ངོ་རྒོལ་རྒྱག་སྟངས་ཀྱི་རྣམ་འགྱུར་འདྲ་བོ་སྟོན་སྟངས་འདི་སྒང་ལ་འདི་བྱེད་བཞིན་ཡིན་ན་ཡང་ང་ཡ་མཚན་ཤོས་འདི་ཁོ་རང་ཚོ་ཡར་སླེབས་ཨ་ནི་སྤྱི་འཐུས་ཡར་བཞེངས་ཡོང་དུས་ཙམ་པ་ལ་དྲི་བ་མ་བཏང་བ་བྱས་མར་ཐོན་ཡས་བྱས་རོ། འདི་ངེད་ཀྱིས་ཡག་པོ་ལྟ་ཡོང་དུས་ཙམ་པ་ལ་འདི་ད་གིན་བསྟན་འཛིན་ལུང་རྟོགས་ལགས་ཀྱིས་གསུངས་པ་ནང་བཞིན་རེད། ག་རེ་ཟེར་ན་རྒྱ་མི་དགའ་དགོས་ཡས་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་གཙོས་པའི་ང་ཚོ་བོད་པ་ཚང་མས་ཀྱི་སེམས་ཁམས་ལ་ཡ་ཨ་ནི་དཔེ་འདི་ལྟར་བྱེད་སྟངས་འགྲིག་མ་སོང་བསམ་ས་འདྲ་བོ་ཅིག་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་ཡོད་མཁན་ཅིག་ཡིན་ན་བརྒྱ་ཆ་100་ནས་100་འགྲིག་ཡོད་མ་རེད། ད་ཁོ་རང་ཚོ་གི་ཕོ་རྒོད་ཡིན་ན་དྲི་བ་བཏང་རེད་བ། སྤྱི་འཐུས་ཁྱོད་རང་ཚོ་འདི་འགྲིག་མ་སོང་དང་འདི་ནོར་གི་འདུག་ཟེར་ན་ནི་ཁ་ཐུག་དྲི་བ་བཏང་དང་ཨ་ནི་འདི་རེད་མ་གཏོགས་ཅིག་གི་འདི་འདྲའི་བྱེད་དེ་དགྲ་དགའ་གཉེན་སྡུག་ཡས་ཀྱི་ལས་ཀ་ཅིག་མ་གཏོགས་གང་ཡང་ཡོད་མ་རེད། འདི་དང་མཉམ་དུ་ངས་འདི་ཅིག་ཞུ་ན་བསམ་སོང་། པད་མ་ཚེ་དབང་བུ་མོ་འདི་གིས་ད་ང་རང་ཚོ་པད་མ་ཚེ་དབང་འདས་གྲོངས་ཕྱིན་ཚར་བ་རེད། ཡིན་ནའི་པད་མ་ཚེ་དབང་ཁོ་རང་སྔོན་མ་ཡོད་པའི་སྐབས་ལ་པད་མ་ཚེ་དབང་གིས་ང་རང་ཚོ་དགོན་པ་ཁག་རེད། མི་མང་སྐྱོ་བོ་རེད། ཆ་ཚང་གི་དཔལ་འབྱོར་འདི་ཁོས་གི་གཡར་ནས་སྐྱེད་ཀ་འདྲ་བོ་སྤྲད་བྱས་ཚོང་རྒྱབ་འདི་འདྲ་ཞེ་པོ་བྱས་ཡོད་རེད། ད་འདི་འདྲ་བྱས་ནས་མཐའ་མ་དེ་ལ་ཨ་ནི་མ་ག་ཤི་སུ་ལ་ནི་དགོན་པ་སླེབས་ནས་ངུ་བྱས་རེད་བ། བུ་ལོན་སྤྲད་ཡས་མེད་ལབ་བྱས་འདི་འདྲའི་ཡང་བྱས་ཆགས་ཡོད་རེད། ད་ད་ལྟའི་ཆ་ལ་པད་མ་ཚེ་དབང་བུ་མོ་འདི་གི་གྲྭ་པ་འདི་ཚོ་ལ་ཡ་ཨ་ནི་དཔེ་སྐྱོན་བརྗོད་བྱེད་ཡས་དང་འདི་འདྲ་བྱེད་བསྡད་དེ་ལས་རྒྱུ་འབྲས་ལ་རུང་གི་རེད་དྲན་གི་མི་འདུག་དཀོན་མཆོག་སོ་སོ་གི་པ་ཝར་འདྲ་བོ་ཅིག་ཡིན་པ་ཡིན་ན་འདི་གི་དངོས་གནས་དྲང་གནས་སྔོན་མ་ཡར་ལངས་ས་འདི་ནས་མར་འགྱེལ་ཡོང་དུས་ཙམ་པ་ལ་དགོན་པ་ཁག་གི་མི་ཁ་ཤས་ཀྱིས་པེ་ཤག་མ་དགོས་ལབ་ནས་ཆག་ཡང་བཏང་མཁན་འདི་འདྲ་བྱུང་རེད། ད་འབུམ་30་40་འདི་འདྲ་ཁྱོད་རང་སྐྱིད་ན་ཡང་ང་ཚོ་མཉམ་པོ་ཡོད་རེད། ཁྱོད་རང་ང་ཚོ་གི་པེ་ཤག་ཁྱོད་རང་ལ་བཅོལ་ཡས་དེ་ང་ཚོ་གི་ཁྱོད་རང་བཅོལ་རོགས་བྱེད་ལབ་ནས་བཅོལ་ཆོག་མ་རེད། ང་ཚོ་སྐྱེད་ཀ་གི་དོན་དག་བཅོལ་རེད། ད་མ་ག་ཤི་དུས་ག་ནས་བྱེད་ཡས་ཁེལ་ཡོད་མ་རེད། སྙིང་རྗེ་ལབ་ནས་དགོན་པ་ཁག་ལ་འབུམ་30་40་འདི་འདྲ་བློས་བཏང་མཁན་འདི་འདྲ་བྱུང་ཡོད་རེད། ད་ད་ལྟ་བུ་མོ་འདི་གི་བྱེད་སྟངས་དེ་ལྟ་ན་རེད་བ། ད་དངོས་གནས་དྲང་གནས་ཀྱི་རྒྱ་མི་གུང་ཁྲན་ལ་བྱེད་ཡས་ཅིག་དགའ་ཡས་ཅིག་མ་གཏོགས་ཅིག་ལས་ཀ་ཅིག་བྱེད་ཀྱི་མི་འདུག་ད་དངོས་གནས་དྲང་གནས་མོ་རང་གི་པར་འདུག་རྒྱབ་བྱས་ད་མར་ཐོན་མར་ཐོན་ལབ་ད་འདི་ཚོ་དཔེ་མི་སྲིད་ཀྱི་མཁྲེགས་པོ། དཔེ་མི་སྲིད་ཀྱི་གཙོ་བོ། དཔེ་མི་སྲིད་ཀྱི་ཐབས་སྡུག་རེད་ཞུ་ཡ་ཡིན། ལགས་སོ། དེ་ནས་ཨ་ནུ་ཐང་བསོད་ནམས་ལགས། ཁོ་རང་ཚོ་ལས་ཀ་ལས་སྟངས་དང་དངོས་གནས་དྲང་གནས་ཀྱི་ཁྲིམས་ཐོག་ནས་ཀྱི་སྐད་ཆ་བཤད་པ་ཡིན་ན་ཁྲིམས་འགལ་རེད། གང་ཡིན་ཟེར་བ་ཡིན་ན། མི་གཞན་པ་གི་ཅ་ལག་ཅིག་ཁོ་རང་མ་རེད་བ། མི་གཞན་པ་ཅ་ལག་ཅིག་མར་ཡུལ་ནས་ཀྱི་བཅག་པ་ཡིན་ན། དེ་བཙན་འཛུལ་གྱི་ཡོད་རེད། དངོས་གནས་དང་ཁྲིམས་ཐོག་ནས་ཀྱི་བཙན་འཛུལ་གྱི་ཡོད་རེད། གཞན་པ་ལ་པ་ནས་ཀྱི་འཕྲོག་པ་གྱི་ཡོད་རེད། དངོས་གནས་དྲང་གནས་ཀྱི་ཁྲིམས་ཐོག་ནས་ཀྱི་ཁོ་རང་ཁྲིམས་འགལ་རེད། ཁྲིམས་འགལ་ཡིན་གྱི་ཡིན་གྱི་ལ་ཡང་ད་དེ་ ཁོ་རང་ཚོ་རྒྱབ་སྐྱོར་བ་དེ་ཚོས་ཡག་པོ་རེད་ཡག་པོ་རེད་ཟེར་མཁན་གྱི་མ་མཐའ་ཡང་མི་མང་པོ་ཞིག་ཅིག་གིས་ཁྱེད་རང་ཚོ་རྣམ་རྟོག་དཔེ་ཡག་པོ་རེད་ཟེར་འདུག་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། བོད་པ་གི་གཞོན་སྐྱེས་མང་པོ་ཞིག་ཅིག་ལ་མིག་དཔེ་བསྟན་གྱི་ཡོད་རེད། ཨ་ལས་རྐུབ་བཀྱག་ཡར་བཀྱག་ནས་གི་མར་བརྡབ་ན་དཔའ་བོ་རེད་འགྲོ་ཨ། ཡག་པོ་རེད་འགྲོ་ཨ་བསམ་ནས་མ་འོངས་པ་དེ་བཤད་མཁན་མང་རུ་མང་རུ་འགྲོ་གི་འདུག་དེ་ཙམ་ཙམ་མ་ཟད་ཁོ་རང་ཚོས་དཔེ་དེ་སྐུ་ཤ་བརྒྱབ་ནས་སྲི་ཤ་བརྒྱབ་ནས་དེ་འདྲ་རྒྱག་གི་འདུག་དེ་ཚོ་ཧ་ཅང་མ་རབས་རེད། ཁོ་རང་ཚོས་དེ་ཡོང་དགོས་ཡ་དེ་སྤྱི་འཐུས་རྣམ་པ་གཉིས་ཀ་གི་གསུང་བཤད་ལ་ཉན་པ་རྩ་བ་ཉིད་ནས་ཡོང་པ་མ་རེད། ཨང་སེམས་ནས་གི་ངོ་རྒོལ་བྱེད་ཡ་ཞིག་ཡོང་འདུག་ཡོང་པ་དེ་སྒང་ནས་ངག་དབང་མཁྱེན་རབ་གི་གསང་བ་ད་ག་ནང་ཡིན་པ་རེད། ང་ཚོ་ད་ག་ཚོད་དཔག་སྐད་ཆ་ཞིག་ཡོད་མ་རེད་ད། ཚོད་དཔག་བྱས་ནས་སྐད་ཆ་ཞིག་ཡོད་མ་རེད། ང་ཚོས་དངོས་སུ་མཐོང་ཡོད་རེད། མཐོང་པ་དེ་ད་དངོས་སུ་མཐོང་ཟེར་ན་དངོས་སུ་གསན་ཡོད་རེད། གོ་ཡོད་རེད། གང་ཡིན་ཟེར་བ་ན་སྒྲ་ཁོ་རང་ཉན་ཡ་འདུག་དཔང་རྟགས། ཁོ་རང་ཚོས་གང་བཙལ་ནས་འཆར་གཞི་བསྒྲིགས། འཆར་གཞི་བསྒྲིགས་ནས་གི་མང་ཆེ་ཤོས་དེ་ད་སྤེན་པ་ཚེ་རིང་ཁོ་རང་གི་ཕ་ཡུལ་གཅིག་པ་ཤག་གཅིག་པ་རེད་འདུག་ད་ནི་དེ་འདྲ་གི་མི་དེ་ཚོ་ཁྲིད་ནས་ཡོང་ནས་གང་བཙལ་ནས་གི་ལས་འགུལ་དེ་སྤེལ་རྒྱུ་རེད། ཁ་དེ་ཡར་ས་དེ། ད་ལྟ་དེ་སྤྱི་འཐུས་རྣམ་པ་གཉིས་ཀ་ལ་ཉན་ང་ཡོང་པ་ནང་བཞིན་དུ་བྱས་ནས་ཡིན་པ་ཡིན་ན་དོན་དག་ངོ་རྒོལ་བྱེད་ཡོང་རྒྱུ་རེད། སྤྱིར་བཏང་ངོ་རྒོལ་བྱེད་སྟངས་དེ་ཧ་ཅང་མ་རབས་སྒང་ནས་བྱེད་ཀྱི་འདུག་གང་ཡིན་ཟེར་བ་ན་རྐུབ་བཀྱག་ཡར་བཀྱག་ནས་གི་མར་གཡུག་ཡ་དེ་དཔེ་མ་རབས་རེད། དེ་ནས་ཡི་གེ་ཕུལ་ཡ་དེ་ད་ག་སེ་གུས་ཞབས་སྒང་ནས་ཕུལ་ཡོད་མ་རེད། ཁོ་རང་ཚོས་ཞེད་སྣང་སྒང་ནས་འཇིགས་སྐུལ་བཏང་ནས་ཕུལ་ཡོད་རེད། གང་ཡིན་ཟེར་བ་ན་ཡི་གེ་ཕུལ་སྟངས་ལ་ཡང་ཡག་པོ་ཞིག་ཕུལ་སྟངས་ཅིག་ཡོད་རེད་བ། གུས་ཞབས་བྱས་ནས་གི་བརྩི་མཐོང་བྱས་ནས་གི་ཕུལ་སྟངས་ཅིག་ཡོད་རེད། ཨོ་ད་ག་ཞེད་སྣང་སྒང་ནས་འཇིགས་སྐུལ་བཏང་ནས་ཕུལ་སྟངས་ཅིག་ཡོད་རེད། ད་ལྟ་ཁོ་རང་ཚོས་ཕུལ་སྟངས་དེ་གང་ཚེ་ནས་གི་འཇིགས་སྐུལ་བཏང་བའི་ཕུལ་སྟངས་རེད། གང་ཡིན་ཟེར་བ་ན་ཡི་གེ་ཕུལ་བ་དང་མཉམ་པོ་གི་སྤྱི་འཐུས་ཨ་འབྲུག་ཚེ་བརྟན་གི་གསུང་བཤད་གནང་འགོ་ཚུགས་པ་དང་མཉམ་པོ་གི་ཁོ་རང་ཚོ་མར་ཡར་ལངས་ནས་འགྲོ་སོང་། ཡི་གེ་ཕུལ་བ་དང་མཉམ་པོ། ཨོ་དེ་ཚོ་རྩ་བ་ནས་གི་ལག་རྟགས་དང་ཁྱོན་ནས་ཡག་པོ་མ་རེད་ཟེར་ནས་གི་ཞུ་གི་ཡོད། ལགས་སོ། ཨ་ནི་གཏམ་ཚེ་ལགས། ལགས་སོ། ཐུགས་རྗེ་ཆེ་གནང་། དེའི་སྒང་ལ་ཐུན་ཏེ་ཅིག་ཡིན་ད། སོ་སོ་གང་ གཏམ་ཚེ་དེ་ག་དུས་ཡིན་ན་ཐ་མ་འདྲ་བོ་ཆགས་བསྡད་རེད་བ། ཁྱོད་བཙིར་བསྡད་ཀྱི་ཡོད། ད་ང་དེ་བྱེད་ལ་བསྡད། གནད་དོན་འདི་ག་ལ་མར་འགྲོ་ཡ་ཅིག་ གང་ཐུབ་ཐུབ་ཀྱི་ཐུང་ཐུང་བྱེད་ཡ་གི་འབད་བརྩོན་བྱེད་མཁན་ཡིན་ན་ད། གནད་དོན་འདི་འདྲའི་སྒང་ལ་སླེབས་ཡོང་དུས་ཙམ་པ་ང་ཚོ་གི་ཐུང་ཐུང་ཐོག་ནས་མི་མང་ལ་ཡང་གོ་རྟོགས་སྤེལ་ཐུབ་ཡ་འདི་དཔེ་ཁག་པོ་རེད་ཤག་དེ་ཡིན་དུས་ཙམ་པ་ད་རིང་གི་འདིའི་ནང་ལོགས་ལ། བརྙན་ཐུང་འདི་ཚོ་ལྟ་ཡོང་དུས་ཙམ་པ་རང་དབང་མེད་པར་དྲི་བ་མང་པོ་ཅིག་སོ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 ་དྲི་བ་སླེབས་བསྡད་ཡ་ཅིག་ཆགས་དགོས་རེད། སོང་ཙང་ད་གིན་གོང་དུ་ངེད་ཀྱིས་རྣམ་པ་ཚོ་ལ་ཡང་འགྲེལ་བཤད་ངོ་སྤྲོད་སྐབས་ནང་ལ་ཞུས་པ་ནང་བཞིན་ད་རེས་འདིའི་ནང་ལོགས་ལ་སུ་གཅིག་ལ་ཡང་དམའ་འབེབས་བྱེད་ཡ་དང་སུ་གཅིག་ལ་ཡང་མཐོང་ཆུང་བཏང་བ་སླེབས་བཞག་པ་འདི་འདྲ་གང་ཡང་མེད། ཡིན་པ་ཡིན་ན་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་གནད་འགག་ཆེ་ཤོས་འདི་གཞིས་ཆགས་ཁག་འདི་ཚོ་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ཀྱི་ཁོངས་ནང་ལ་ཡོད་དུས་ཙམ་པ་ད་རེས་ཡང་སྤྱི་འཐུས་རྣམ་པ་གཉིས་གཞུང་འབྲེལ་གྱི་ཨ་ནི་ཐོག་ནས་མ་གིར་ཆིབས་བསྒྱུར་ཅིག་ཕེབས་ཡོང་དུས་ཙམ་པ། ད་ལྟའི་མི་མང་འདི་ཚོ་གི་སྙན་ཞུ་ཕུལ་སྟངས་འདི་ལ་བལྟས་པ་ཡིན་ན་ཇ་སྤུས་ལེན། ད་ལྟ་ཆབ་སྲིད་ཀྱི་དབུ་ཁྲིད་ཅོ་སྤེན་པ་ཚེ་རིང་རང་གི་སྐད་ཆ་རང་རེད། ཇ་སྤུས་ལེན་གྱི་ཐོག་ནས་སླེབས་ཡོད་དང་སླེབས་ཡོད་མ་རེད་དྲི་བ་རང་། གང་ཟེར་ན། འདས་ཀྱི་མཛད་རིམ་འདི་གོ་སྒྲིག་གནང་མཁན་འདི་ནི་སྦེ་ལ་ཀོ་པི་གི་གཞིས་འགོ་གི་ཆགས་ཡོང་དུས་ཙམ་པ་སྙན་ཞུ་འདི་གཞིས་འགོ་བརྒྱུད་ནས་གཞིས་འགོའི་ལག་པ་ནང་ནས་སྤྱི་འཐུས་རྣམ་པ་གཉིས་ལ་སླེབས་དགོས་ཀྱི་ཡོད་མ་རེད། སླེབས་དགོས་ཀྱི་ཡོད་རེད། སོང་ཙང་འདི་གཞིས་འགོ་ལ་ཡར་ཕུལ་བྱས་གཞིས་འགོ་གིས་སྤྱི་འཐུས་རྣམ་པ་གཉིས་ལ་ཤར་རྒྱག་ཕུལ་ཤོག་ཟེར་དུས་གསུངས་ཡོད་དང་ཡོད་མ་རེད། དང་པོ་རང་དབང་མེད་པར་དྲི་བ་འདི་གཅིག་སླེབས་དགོས་ཀྱི་ཡོད་རེད། མི་མང་གི་བསམ་བློ་ནང་ལ། དེ་ནས་ད་མི་མང་ད་ལྟ་ད་ཅིག་གིས་ང་རང་ཚོ་ད་ལྟ་རྐུབ་བཀྱག་གཡུག་བྱས་རྒྱུ་དག་ཐོན་བྱས་འགྲོ་བཞག་མཁན་ཚོ་གིས་བོད་བསྟན་པ་ཆབ་སྲིད་དང་བོད་མི་རིགས་ཀྱི་ཆེད་དུ་ཡིན་བྱས་ནས་གསུངས་བསྡད་མཁན་ཚོ་ལ་2019་ལ་མ་གཅིག་འཕྲད་བྱས་ངས་དྲན་གསོ་གཅིག་བླངས་ན་བསམ་ས་རང་ཞིག་དྲན་སོང་། སོ་ན་ཨ་ནུ་ཐང་དེ་ཞུས་བཞག་ང་ད་ག་རང་ཡོད། ཁོ་རང་ཚོ་གིས་རེ་བ་བརྒྱབ་བཞག་པ་དང་ཁོ་རང་ཚོ་གིས་ཨ་ནི་བསམ་བཞག་པ་ནང་བཞིན་སྤེན་པ་ཚེ་རིང་སྤྱི་འཐུས་འཁྱེར་བྱས་ཡུ་རོབ་ནང་ལོགས་ལ་སུད་སི་ནང་ལ་ཐེངས་དང་པོ་སླེབས་པ་རེད། སུད་སི་གི་ཚོགས་ཁང་འདིའི་ནང་ལོགས་ལ་མི་300་ཡོད་པ་དབང་དུ་བཏང་། མི་300་གང་ཟག་སྤེན་པ་ཚེ་རིང་ལ་ཡང་འོས་ཤོག་བླུག་མཁན་རེད་པས་ཟེར་ན་ངས་མཇིང་པ་གྲི་གིས་གཏུབ་དགོས། དེའི་ནང་ནས་20%་15་20་ཙམ་ད་ང་ཚོ་ལ་ཡ་རེ་བ་བརྒྱབ་བྱས་ང་ཚོ་གི་དྲི་བ་ག་རེ་བཀོད་དགོས་འདུག་བྱས་བྱས་ང་ཚོ་ལ་ཡ་རྒྱབ་སྐྱོར་གྱི་རྣམ་པ་བསྟན་བྱས་ཡོང་བཞག་མཁན་མི་དེ་འདྲ་རྐྱང་རྐྱང་ཅིག་རེད། སོང་ཙང་སྐབས་དེ་དུས་ཡིན་ན་སོ་སོ་ངོས་ནས་ནི་སྤེན་པ་ཚེ་རིང་ལ་ཡ་ཁ་བཏགས་ཤིག་སྤྲད་ཡོང་དུས་མ་འོངས་པ་དམ་ཚིག་གཙང་མ་ཅིག་ཡོང་བའི་ཐོག་གི་རེ་བ་ཐོག་ནས་མཇལ་དར་ཕུལ་གྱི་ཡོད་བྱས་བྱས་བཤད་ཡོད། སོང་ཙང་དེའི་སྐབས་ནང་ལོགས་ལ་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ནས། དངོས་གནས་དྲང་གནས་25%་དེ་ཁྲིད་བྱས་ཁྱོད་རང་སྐད་པ་ཁྱོད་རང་ལ་ངོས་ལེན་ཁོ་རང་མེད། ཁྱོད་རང་གི་སྐད་ཁོ་རང་ཉན་མེད་བྱས་ནས་འགྲོ་བཞག་པ་ཡིན་ན་འགྲིག་གི་ཡོད་རེད། ད་མ་འོངས་པ་གི་བོད་མི་རིགས་དང་བོད་སྤྱི་པ་ལ་ཡང་ལམ་སྟོན་དང་མིག་ལྟོས་བསྟན་ཡ་ཆེད་དུ་ལ་ཁོ་རང་གི་གསུང་བཤད་ཆ་ཚང་ཅིག་ཉན་བྱས་ཉན་པ་ཙམ་མ་བྱས་པ་བྱས་བཟང་སྤྱོད་ཀྱི་ཐོག་ནས་ད་ག་ནང་བཞིན་ཅིག་གི་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་པ་དམངས་གཙོ་དེ་ཡོངས་སུ་རྟོགས་པའི་ཐོག་ནས་ཨ་ནི་ཁོ་རང་ལ་ཡང་དྲི་བ་བཀོད་བྱས་འདུག་བསྡད་ཡིན་མ་གཏོགས་ཁོང་ཚོ་ནང་བཞིན་བྱས་བྱས་རྐུབ་བཀྱག་བཀྱག་ས་ལ་བཀྱག་ཨ་ནི་སྐད་རྒྱབ་ས་ལ་སྐད་རྒྱབ་བྱས་པ་ཡིན་ན་འཛམ་བུ་གླིང་འདིའི་སྒང་ལོགས་ལ་ད་ལྟའི་སྲིད་ཟུར་ཟུར་པ་གིས་གསུངས་ཡོད་རེད། ཕལ་ཆེར་ང་ནོར་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་མང་པོ་ནང་ལ་གསུངས་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་དམངས་གཙོ་འདི་ཨ་ནི་གཅིག་གི་མི་རྒྱལ་ཁབ་མང་པོ་ཅིག་གིས་དགའ་བསྡད་ཡ་ལ་སོགས་པ་དེ་འདྲས་ཅིག་ཆགས་ཡོད་རེད། ད་ང་ཚོ་ག་གམ་ཅིག་གི་དམངས་གཙོ་གི་ཨ་ནི་སློབ་སྦྱོང་འདི་ཡོངས་སུ་རྫོགས་པ་ང་ཚོ་གི་ལེན་ཐུབ་འདུག་རེད་བ། ང་ཚོ་གི་ནེ་གེ་ཊིབ་སེན་སི་སྒང་ནས་དམངས་གཙོ་གི་ཨ་ནི་ཐོབ་ཐང་དང་དམངས་གཙོ་གི་ལམ་ལུགས་ཆ་ཚང་ཅིག་ལས་བཟང་སྤྱོད་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་ར་བ་བསྐྱོན་བྱས་དམངས་གཙོ་གནང་བཞག་པ་གི་ཐོག་ནས་ང་ཚོ་གི་དམངས་གཙོ་གི་ཨ་ནི་ཤེས་ཡོན་འདི་ལེན་ཐུབ་འདུག་པས་ཟེར་བ་ཡིན་ན་རྩ་བ་རང་ནས་ལེན་ཐུབ་མི་འདུག་སོང་ཙང་འདི་ཡིན་དུས་ཙམ་པ་རྣམ་པ་ཚོ་ཚང་མ་ལོག་གི་ངོས་ནས་རང་ནས་ངེས་པར་དུ་དགོངས་པ་ཡག་པོ་ཅིག་བཞེས་བྱས་ད་རིང་རྣམ་པ་ཚོ་གི་ལས་ཀ་བྱས་བཞག་པ་འདི་མི་གཅིག་ལ་མི་གཅིག་གི་རྐུབ་བཀྱག་ལ་ཨ་ནི་ལྟ་བྱས་ཨ་ནི་རྣམ་པ་ཚོ་གི་རྒྱུ་དག་བཏོན་བཞག་པ་འདི་སྐྱབས་མགོན་རིན་པོ་ཆེ་གིས་གསོལ་རས་གནང་བཞག་པའི་དམངས་གཙོ་འདི་ལ་ཡང་དགའ་མཁན་བཟོ་ཡ་ལ་སོགས་པ་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་གནང་བཞག་པའི་འདི་ལ་མཐོང་ཆུང་བཏང་བ་གི་ངོ་རྒོལ་རུ་མཐོང་སོང་ཅེས་ཞུ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ད་ད་རིང་འདི་ང་ཚོ་སྤྱི་བཏང་གི་ང་ཚོ་ད་འདི་སྐུ་མགྲོན་ཁ་ཤས་ཅིག་སྐད་བཏང་ཡོད་རེད་བ། ད་ད་རིང་འདི་དྲ་རྒྱ་དང་འདི་བྱས་ཨ་ནི་ཁོ་རང་ཚོ་ཐེངས་དང་པོ་ཡིན་དུས་ཙམ་པ་ལ་འདི་ག་ལ་ཅིག་དྲ་རྒྱ་འདི་ལ་མཐུད་སྟངས་འདི་དང་དེ་འདྲས་ཀྱི་བྱས་ནས་དཀའ་ངལ་འཕྲད་ནས་དེ་འདྲས་ཆགས་སོང་། ཡོང་ཐུབ་མ་སོང་། ཡིན་ནའི་ད་ལྟ་དེ་ལ་རྡོ་རྗེ་རྒྱལ་མཚན་དེ་ལ་པར་མེད་པའི་ཐོག་ནས་ཅིག་སླེབས་ཤག་རེད་བ། ངེད་ཀྱིས་ཡང་བསྐྱར་ཅིག་ཅིག་ལྟ་ནས་ཁོ་རང་འདུག་མི་འདུག་ཅིག་ལྟ་གི་ཡིན། རྡོ་རྗེ་རྒྱལ་མཚན་ལགས་བཞུགས་ཡོད་ན། རྒྱ་གར་ནས་རེད་ཁོ་རང་། ཧེ་ལོ། རྡོ་རྗེ་རྒྱལ་མཚན་ལགས། ཡོད་ས་མ་རེད། དེ་ཡིན་དུས་ཙམ་པ་ལ་ད་འདི་དང་འབྲེལ་ནས་ང་ཚོས་ཀྱི་ཨ་ནི་ནམ་རྒྱུན་ད་ང་ཚོ་ད་ལྟ་རྩིས་གཞི་དེ་ལ་དངོས་གནས་ཁོ་རང་ཆོལ་ཁ་གཅིག་ལ་ཨ་ནི་ང་རང་ཚོ་ཅིག་ཞེན་ཁོག་བྱས་ནས་རྒྱབ་སྐྱོར་བྱེད་པ་དང་རེད་བ། ཨ་ནི་ཅིག་ང་ཚོ་སྡེ་བ་ལ་ཅིག་ཚོགས་པ་ཅིག་དང་ཨ་ནི་དེ་འདྲའི་གི་ཆོལ་ཁ་ཆོས་ལུགས་དང་དེ་འདྲའི་ཐོག་ནས་ང་ཚོ་དེ་ལ་ལྟ་བ་ཉིད་ནས་མ་རེད། འདི་མེད་པའི་གི་དཔང་པོ་དེ་ད་རིང་འདི་ནང་ལོགས་ལ་མི་མང་གིས་ཡག་པོ་གཟིགས་པ་ར་ཅིག་ཡིན་ན་ང་ཚོ་མདོ་དབུས་ཁམས་གསུམ་གྱི་མི་དེ་འདི་ནང་ལ་ཡོད་རེད་ད། ད་ལྟ་ཁྱེད་རང་ཚོ་གིས་འདི་ནས་མར་གཟིགས་པ་ར་ཅིག་ཡིན་ན་མདོ་སྟོད་མདོ་སྨད་དབུས་གཙང་ད་འདི་ང་ཚོ་ག་རེ་ཤེས་དགོས་ལབ་ན་བོད་རྩ་དོན་ཁོ་རང་ག་ལ་མ་གཏོགས་མི་གི་གདོང་པ་ལ་ལྟ་གི་མེད། རེད་བ། ང་རང་ཚོ་ང་རང་འདྲ་བོ་ཅིག་ཡིན་ན་དངོས་གནས་ཁོ་རང་མི་གི་གདོང་པ་ལ་ལྟ་གི་མེད། སྤྱི་པ་དེ་ག་རེ་རེད་དོ། སྤྱི་པ་ལ་གྱོང་རག་གི་འདུག་ན་སྐད་རྒྱག་དགོས་རེད་ད། མང་ཆེ་གི་བསམ་ཚུལ་དེ་དེ་འདྲ་རེད། འདི་ཡིན་པའི་གི་དཔང་པོ་དེ་ག་རེ། མདོ་དབུས་ཁམས་གསུམ་གྱི་མདོ་སྟོད་མདོ་སྨད་དབུས་གཙང་ཚང་མ་གི་མི་དེ་འདི་ནང་ལ་ཡོད་རེད་ཅེས་ངས་འདི་དཔང་པོ་ཅིག་ཞུས་དང་བསམ་སོང་། མི་644ལྷག་ཅིག་གིས་གཟིགས་གནང་ཞུས་ཤག་ཨ་ནི་ཁྱེད་རང་ཚོ་འདི་བརྒྱུད་སྐུལ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་དེ་ནང་བཞིན་གྱི་མ་འོངས་པ་ལ་ང་ཚོ་དེ་འདྲའི་འདྲ་བོ་ཅིག་མང་པོ་ཅིག་ཡོང་གི་ཡིན། ད་གནད་དོན་འདི་རྗེས་མའི་གི་གནད་དོན་འདི་ག་ལ་མར་ཁ་ཐུག་བབས། གནད་དོན་འདི་མ་ཡོང་སྔོན་ལ་ཨ་ནི་ངས་འདི་ནི་མར་ཅིག་པར་དང་འབྲེལ་ནས་ཨ་ནི་ད་ལྟ་གནད་དོན་གསུམ་པ་དེ་རེད། ད་སེ་ར་བྱེས་སྨད་གཉིས་ཀྱི་ཨ་ནི་མཁན་པོའི་གི་ཨ་ནི་བཀའ་སློབ་གནང་ཕྱོགས་འདི་ག་ལ་རོ། ཨ་ནི་འདི་ག་ལ་གནད་དོན་ད་ཐུང་ཐུང་ཅིག་བཟོས་བཞག་གི། ག་ཅི་ཟེར་ན་ད་རིང་ང་ཚོ་ཆུ་ཚོད་12སླེབས་རེད། འདི་ཆེད་དུ་དྲ་རྒྱ་འགྲིག་མ་འགྲིག་བྱས་ནས་དཔེ་དཀའ་ངལ་འཕྲད་སོང་། དགོངས་དག་ཞུ་ཡ་ཡིན། མི་མང་ཚང་མ་སྒུག་བསྡད་ཡོད་ཀྱི་རེད། རྒྱ་གར་དེ་བ་ཕྱི་པོ་ཆགས་ཡོད་རོ། ད་ཁ་སང་ཉེ་ཆར་ད་སེ་ར་བྱེས་ཀྱི་མཁན་རིན་པོ་ཆེ་གིས་ཨ་ནི་ཅིག་སྤྱི་འཐུས་རྣམ་པ་གཉིས་ལ་ད་ཅིག་འབོད་སྐུལ་འདྲ་བོ་ཅིག་ཞུས་ཡོད་དུས་ཙམ་པ་ལ་འདིའི་སྒང་ལ་གནད་དོན་མང་པོ་ཅིག་ཆགས་རེད། སེ་ར་བྱེས་མཁན་རིན་པོ་ཆེ་གིས་མང་པོ་ཅིག་གསུངས་བཞག་འདི་གསུངས་ཅིག་ཐོག་ནས་གནད་དོན་མང་པོ་ཅིག་གསུངས་བཞག་འདི་གསུངས་དུས་ཙམ་པ་ལ་ཨ་ནི་དགེ་བཤེས་མང་པོ་ཞེ་པོ་ཅིག་ད་འདི་དགེ་བཤེས་འདི་སེ་ར་བྱེས་དགེ་བཤེས་གཅིག་པོ་རེད་མི་འདུག་བྱེས་སྨད་བྱས་ཨ་ནི་གདན་ས་གསུམ་གྱི་གང་ཡིན་ཟེར་ན་ད་ལྟ་འཇམ་དབྱངས་དགུང་མཆོད་ཚོགས་པའི་སྒང་ལ་རེད་དུས་ཙམ་པ་ལ་གདན་ས་གསུམ་གྱི་ཨ་ནི་གྲྭ་བ་ནང་ནས་དགེ་བཤེས་ཨ་ནི་མང་པོ་ཅིག་དགེ་བཤེས་ཐོན་ཚར་རྒྱུ་རེད་བ། དེ་འདྲའི་མང་པོ་ཅིག་ཨ་ནི་སེ་ར་བྱེས་ཀྱི་མཁན་རིན་པོ་ཆེ་གིས་གསུང་དུས་ཙམ་པ་ལ་ཨ་ནི་ཡར་བཞེངས་ནས་ལྡུམ་རའི་དཀྱིལ་ནས་མར་ཕེབས་ཤག་རེད་བ། དེ་ཡིན་དུས་ཙམ་པ་འདིའི་ཐོག་ལ་འདིའི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ངས་དང་པོ་དེ་ཨ་ནུ་ཐང་བསོད་ནམས་ལགས་ཁ་སང་འདིའི་སྐོར་ལ་ཅིག་གསུང་གི་འདུག་སེ་ར་བྱེས་མཁན་རིན་པོ་ཆེ་རེད། ཨ་ནི་སེ་ར་སྨད་ཀྱི་མཁན་རིན་པོ་ཆེ་བྱས། ཨ་ནི་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཁྲི་བཞག་སྟངས་སྐོར་ལ་རྐུབ་བཀྱག་ཁྲི་བཞག་སྟངས་སྐོར་ལ་ཨ་ནི་དེ་བུད་མེད་ལ་རྗེས་མ་མ་འོངས་པ་ལ་ཨ་ནི་ཁྲི་བཞག་སྟངས་དེ་བྱས། འདི་གི་ཐོག་ལ་གནད་དོན་ཏོག་ཙམ་བྱུང་ཤག་རེད་བ། ཨ་ནི་འདི་ཡིན་དུས་ཙམ་པ་ད་ངས་འདི་ཚོ་ཚང་མ་མར་དེབ་གཅིག་ལ་མར་གཅིག་གཅིག་གཅིག་བྱས་ནས་མར་བཏོན་ཡོང་ན་བསམ་སོང་རེད་བ། ཁྲི་བཞག་སྟངས་སྐོར་ལ། ད་འདི་པར་ཡོད་རྒྱུ་དེ་འདི་རེད་རེད་བ། ཨ་ནི་མ་འོངས་པ་ལ་བུད་མེད་ཅིག་སླེབས་པ་ར་ཅིག་ཡིན་ན་ཨ་ནི་ཁྲི་ག་བ་ལ་བཞག་གི། འདི་སེ་ར་སྨད་ཀྱི་མཁན་རིན་པོ་ཆེ་གི་གསུང་ཡ་འདི་རེད་རོ། ཨ་ནི་འདི་འདྲ་ཡིན་པ་ར་ཅིག་ཡིན་ན་ངེད་ཀྱིས་ད་ང་རང་རང་གི་བསམ་ཚུལ་ཅིག་མར་སྡིངས་ཆ་སྒང་ལ་བཞག་ཨ་ནི་འདིའི་སྒང་ལ་ཁྱོད་རང་ཚོ་བགྲོ་གླེང་བྱེད་རོགས་བྱེད་ཟེར་རོ། ཨ་ནི་མ་འོངས་པ་ལ་ད་ལྟ་གོང་ས་མཆོག་གིས་ཨ་ནི་སྐུ་ཕྲེང་14པ་ཆེན་པོ་གིས་ཨ་ནི་སྐུ་ཕྲེང་15འདི་མ་འོངས་པ་ལ་ཨ་ནི་བུད་མེད་ཀྱི་ སེམས་ཅན་གྱི་བདེ་འགྲོ་བྱེད་ཐུབ་མཁན་དང་བདེ་དོན་བྱེད་ཐུབ་མཁན་དེ་འདྲས་ཅིག་བྱས་པ་རེད་ཅེ་ན་བུ་མོ་ཅིག་ཕེབས་ཀྱི་རེད་ཅེས་གོང་ས་མཆོག་གིས་ཞལ་དྲོན་མོ་ནས་གསུངས་ཡོད་རེད་བ། ད་དེ་འདྲས་གསུངས་ཡོད་དུས་ཙམ་པ་ལ་ཨ་ནི་ཅིག་མ་འོངས་པ་ལ་སྐུ་ཕྲེང་15་པ་དེ་གལ་སྲིད་བུད་མེད་ཅིག་གི་སྐྱེ་བ་ཡིན་པ་ར་ཅིག་ཡིན་ན་རེད་བ། རྣམ་སྤྲུལ་ལ་ཕེབས་པ་ར་ཅིག་ཡིན་ན་ཨ་ནི་དེ་དུས་ཙམ་པ་ལ་ང་ཚོ་ཁྲི་བཞག་སྟངས་དང་དེ་ཚོའི་སྐོར་ལ་ག་འདྲས་བསམ་བློ་བཏང་གི་རེད། རེད་བ། དེ་དུས་ཙམ་པ་ལ་ག་འདྲས་བྱེད་ཀྱི་རེད། ད་ལྟ་ང་ཚོ་དེ་ལ་ཅིག་སྤྱི་འཐུས་གཉིས་དཀྱིལ་ལ་བཞག་སོང་། ང་གཉིས་ཟུར་ལ་བཞག་སོང་ལབ་ནས་སེ་ར་སྨད་མཁན་རིན་པོ་ཆེ་རེད་བ། ཁོ་རང་གིས་དམིགས་བསལ་གྱི་ཞེ་པོ་གསུང་གི་འདུག་རེད་བ། དེ་ཡིན་དུས་ཙམ་པ་ད་འདི་དང་འབྲེལ་བའི་ཐོག་ནས་ཨ་ནི་དང་པོ་དེ་ལ་དགེ་བཤེས་མང་པོ་ཅིག་གདན་ས་གསུམ་གྱི་ད་དགེ་བཤེས་ཡོད་ས་རེད། ཕལ་ཆེར་གྲྭ་པ་ཡོད་ས་རེད། དེ་འདྲའི་འདྲ་བོ་ཅིག་ལངས་ནས་འགྲོ་ནས་ཨ་ནི་འདི་ཡི་ནང་ནས་དགེ་བཤེས་མང་པོ་ཅིག་ལངས་ནས་འགྲོ་རེད་བ་ཡ། འདི་བསོད་ནམས་ཨ་ནེ་ཐང་ལགས། འདིའི་སྒང་ལ་བཀའ་མོལ་ཅིག་གསུངས་ན། རེད་རེད། དེ་དང་འདི་སེ་ར་སྨད་ཀྱི་སེ་ར་བྱེས་ཀྱི་དགོངས་དག་སེ་ར་བྱེས་ཀྱི་དང་པོ་སེ་ར་བྱེས་ཀྱི་མཁན་པོ་ཡིན་ད། སེ་ར་བྱེས་ཀྱི་མཁན་པོ་གི་ཇི་ལྟ་བ་གྲོས་ཚོགས་ནང་ལོགས་ནས་གི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་འདུག་ཟེར་ནས་གི་སྐད་ཆ་བཤད་པ་ཉེས་ལན་ལ་བརྟེན་ནས་གི་དེ་ནས་གོ་བོ་བློ་བཟང་ཕན་བདེ་གི་སུ་རེད་ཟེར་ནས་གི་དྲི་བ་བཏང་ཡོད་རེད་བ། དྲི་བ་བཏང་པའི་སྐབས་སུ་ཁོ་རང་གི་དེའི་བསམ་བློ་བཏང་ནས་གི་གཞུག་ལ་བསྟན་པ་ཡར་འཕེལ་རེད་ཟེར་ནས་གི་སྐད་ཆ་གསུངས་སོང་ལབ་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་གྲྭ་པ་མང་པོ་ཞིག་གིས་ད་ངོ་ཐོག་ནས་ཧ་ལས་ནས་གི་མ་ཕྱི་ལོགས་ཐོན་ཡོད་རེད་བ། ད་མི་འདོད་པའི་རྣམ་པ་ངོ་རྒོལ་གྱི་རྣམ་པ། ཡིན་པ་ཡིན་ནའང་དེའི་ངོ་རྒོལ་བྱེད་སྟངས་དང་དར་ནག་ཚོགས་པ་གི་ངོ་རྒོལ་བྱེད་སྟངས་འདྲ་གི་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་དར་ནག་ཚོགས་པ་གི་དཔེ་དེ་སྤྱི་འཐུས་ཀྱི་སྐད་ཆ་མ་ཉན་ནས་ཁོ་རང་ཚོ་ཕྱི་ལོགས་འགྲོ་རེད། དང་པོ་ནས་ཡི་གེ་སྤྲད་ནས་དེ་ནས་རྐུབ་བཀྱག་གཡུགས་ནས་སི་ཤ་བརྒྱབ་ནས་ཕྱི་ལོགས་འགྲོ་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་དེ་གྲྭ་ས་གི་ག་རེ་བྱས་ཡོད་རེད་ཟེར་ན་ངོ་རྒོལ་བྱེད་སྟངས་རྣམ་པ་དེ་དཔེ་དེ་བཀའ་མོལ་དེ་འདྲ་དེ་སྐུར་འདེབས་བྱས་ཡོད་རེད་བ། བསྟན་པ་ཡར་འཕེལ་གི་གྲོས་ཚོགས་ནང་ལོགས་ནས་གི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་འདུག་ཟེར་ནས་གི་སྐུར་འདེབས་བྱས་པའི་ཉེར་ལེན་ལ་བརྟེན་ནས་དེ་ནས་དགེ་བཤེས་མང་པོ་ཞིག་ཅིག་དང་ད་དགེ་འདུན་པ་མང་པོ་ཞིག་ཅིག་ཕྱི་ལོགས་ཕེབས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་སྤྱིར་བཏང་གི་སེ་ར་བྱེས་ཀྱི་མཁན་རིན་པོ་ཆེ་ཁོ་རང་ཡིན་པ་ཡིན་ན་ངས་བསམ་བཏང་པ་ཡིན་ན་ཁོ་རང་དངོས་གནས་དྲང་གནས་གི་ད་ན་མི་མང་པོ་ཞིག་ཅིག་གི་སྐད་ཆ་ཞིག་བཤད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 ་ཕལ་ཆེར་བདེན་པ་རེད་བསམ་ཡ་དེ་འདྲ་ཡིན་སྲིད་པ་རེད། མ་གཞི་གང་ཟེར་ནས་སྐྱག་རྫུན་བཤད་པ་ཡིན་གྱི་མ་རེད་བསམ་གི་ཡོད། དངོས་གནས་གང་ལྟར་ཀྱང་དེ་འདྲ་གསུངས་པ་དེ་ཡག་པོ་མ་རེད་བ། གང་ཡིན་ཟེར་བ་ན་སེ་ར་བྱེས་ཀྱི་མཁན་པོ་གཅིག་གི་སྣེ་ཁྲིད་དེ་ཡོད་རེད། ང་འདྲ་བོ་ཡིན་པ་ཡིན་ནའང་དགེ་ལུགས་པ་གི་གྲྭ་ལོག་ཅིག་རེད་བ། དགེ་ལུགས་པ་གི་ད་ལྟ་དེ་དགེ་བཤེས་དེ་ཚོ་ཡིན་པ་ཡིན་ནའང་ཁོ་རང་ཚོའི་མཁན་པོ་གི་དེ་འདྲ་གསུངས་པ་ཡིན་ན་ད་དེ་ལ་ནམ་རྒྱུན་ཅིག་མ་བལྟས་ན་ཡག་པོ་མི་འདུག་བསམ་ནས་ཕལ་ཆེར་ཕྱི་ལོགས་ཕེབས་ཀྱི་རེད་བསམ་གི་ཡོད། གང་ལྟར་ཀྱང་དེ་གསུངས་པ་དེ་ཡག་པོ་མ་རེད། དེ་ནས་དེ་ལ་རྒྱབ་སྐྱོར་གི་ཚུལ་དུ་སེ་ར་སྨད་ཀྱི་མཁན་པོ་གི་དེ་འདྲ་གསུང་གི་འདུག་དེ་ཚོ་ཡག་པོ་མ་རེད་བ། ཁོ་རང་སྐྱེ་དམན་གཅིག་མ་འོངས་པ་ཕེབས་ན་ག་རེ་བཞག་གི་ཡིན། སྐྱེ་དམན་ནས་བཞག་གི་ཡིན་པས་ཟེར་ནས་གི་དེ་འདྲ་སྐད་ཆ་བཤད་འདུག་ཡིན་ན་ཡང་ད་ངོ་བོའི་ཆ་ནས་གི་ཁོ་རང་ཡིན་པ་ཡིན་ན་ཡང་ལ་དྭགས་གི་དཔོན་པོ་གཅིག་དང་མཉམ་པོ། ད་དཔོན་པོ་བུད་མེད་དེ་རེད་བ། དེ་པར་ནང་མཐོང་གི་འདུག་མོ་དང་མཉམ་པོ་ཡོད་པའི་དེ་མོ་སྐྱེ་དམན་བཞག་ནས་ཁོ་རང་ཁྲིད་ནས་གི་བསྡད་འདུག་བསྡད་པ་དེ་དངོས་ཡོད་གནས་ཚུལ་རེད་བ། དེ་ཙམ་ཞིག་མ་ཟད་ད་ལྟ་སྤྱི་འཐུས་རྣམ་པ་གཉིས་ཀ་ཕེབས་པའི་སྐབས་སུ་བསྟན་འཛིན་བློ་སྟོབས་གསུངས་སོང་། དེ་ཨ་འདྲི་ཚེ་བརྟན་གྱིས་དེའི་བར་དུ་ནས་གི་ངས་ན་གསུངས་འདུག་ལབ་གི་འདུག་ངས་དེའི་སུ་ཡག་པོ་ཏིག་ཏིག་མ་ཞིག་གོ་མ་སོང་། དེའི་བར་དུ་ནས་གི་བཞག་དགོས་ཡ་དེ། མཁན་པོ་རྣམ་པ་གཉིས་ཀྱིས་སྤྱི་འཐུས་རྣམ་པ་གཉིས་ཀ་སྐྱེ་དམན་ནས་བཞུགས་སྐྱེ་དམན་ནས་བཞུགས་ཟེར་གི་འདུག་དེ་འདྲ་གསུངས་སོང་ལབ་གི་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་གཉིས་ཀ་སྐྱེ་དམན་ནས་བཞུགས་འདུག་ཡིན་པ་ཡིན་ན་ཡང་དེའི་གཞུག་ལ་དེ་སེ་ར་སྨད་ཀྱི་མཁན་པོ་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན། ད་ཁྲི་རྒྱག་སྟངས་དེ་འགྲིག་གི་མི་འདུག་གང་ཡིན་ཟེར་བ་ཡིན་ན་སྤྱི་འཐུས་རྣམ་པ་གཉིས་ཀྱིས་སྐྱེ་དམན་ནས་བཞག་པ་དེ་འགྲིག་གི་མི་འདུག་ཟེར་ནས་གི་སྐད་ཆ་བཤད་པ་དེ་དངོས་གནས་དྲང་གནས་གི་ཆབ་སྲིད་ནག་པོ་གཅིག་ཡོད་པ་དེ་100%་རེད། ས་འོག་ད་ཐག་ག་ད་ཁོ་རང་ཚོ་རྒྱབ་ལོགས་གི་མི་ཁག་ཅིག་གི་གང་བརྩིས་ནས་གི་ད་ད་ལྟ་དེ་ངས་གོ་རྟོགས་ཡིན་པ་ཡིན་ན། ད་ལྟ་དེ་ཡ་དར་ནག་ཚོགས་པ་ཁོ་རང་ཚོས་སྙན་ཞུ་ཕུལ་འདུག་ལབ་གི་འདུག་ད་ཡ་དེ་འདྲ་དེ་འདྲ་ཤེས་དགོས་ཟེར། གང་ལྟར་ཀྱང་དེ་འདྲ་བྱས་ནས་གི་འཆར་གཞི་ནག་པོ་ཅིག་བསྒྲུབས་ནས་ངོ་མ་དྲང་གནས་གི་དེ་འདྲ་བྱས་ནས་སེ་ར་དགོན་པ་ནང་ལོགས་ནས་གི་གྲྭ་ཚང་དཀྲུགས་འདུག་དཀྲུག་དགོས་ཡ་དེ་ད་བར་ལ་དཀྲུག་ཤིང་རྒྱག་མཁན་སུ་རེད་ཟེར་བ་ཡིན་ན་དར་ནག་ཚོགས་པ་ཆགས་འདུག་ད་ངོ་མ་དྲང་གནས་གི་ཁྱོན་ནས་གི་ཡག་པོ་མ་རེད། ད་ག་ནང་བཞིན་དུ་ད་སྤེན་པ་ཚེ་རིང་ནང་འདྲ་གི་འདུག་པར་འདུག་སྤེན་པ་ཚེ་རིང་དེ་ནས་པད་མ་མཁའ་འགྲོ་དེ་ཚོ་ཚང་མ་སྐྱེ་དམན་ནས་གི་བཞག་ནས་གི་མཁན་པོ་རྣམ་པ་གཉིས་ཀྱིས་མཐའ་ནས་བཞུགས་འདུག་དེ་དངོས་གནས་དྲང་གནས་ཀྱི་སྐུ་མགྲོན་ཡོང་པའི་སྐབས་སུ་ཆབ་སྲིད་ཀྱི་གཏམ་བཤད་པ་ཡོང་པའི་སྐབས་སུ་སྐྱེ་དམན་ནས་སྐུ་མགྲོན་བཞག་དེ་སྤྱིར་བཏང་འཛམ་བུ་གླིང་ཚང་མ་ལུགས་སྲོལ་རེད། རི་བོ་དགེ་ལྡན་པ་ཡིན་པ་ཡིན་ནའང་ལུགས་སྲོལ་རེད་འདུག་ང་ཚོ་མཐོང་གི་འདུག་ཡིན་པ་ཡིན་ནའང་ད་ཁྲི་རྒྱག་སྟངས་གི་ལ་རྩོད་རྒྱག་པ་དེ་དང་པོ་ངས་གོ་གནས་རྩོད་པ་དེ་འདྲ་རེད་བསམ་སོང་། ཡིན་པ་ཡིན་ནའང་གཞུག་ལ་ཧ་གོ་དུས་གོ་གནས་རྩོད་པ་ཏག་ཏག་རེད་མི་འདུག་གང་བརྩིས་ནས་སྐྱོན་ཆ་གཅིག་བཙལ་ཡ་ཆེད་དུ་བཀའ་མོལ་དེ་འདྲ་གསུང་གི་ཡོད་པ་རེད་གསལ་པོ་རེད། ཆབ་སྲིད་ནག་པོ་གཅིག་འཁྲབ་ཡ་ཆེད་དུ། འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་ནས་ངག་དབང་མཁྱེན་རབ་ལགས། ཡ་ད་སེ་ར་བྱེས་ཀྱི་མཁན་པོ་དང་སྨད་ཀྱི་མཁན་པོ་ད་ང་ཚོ་ཚང་མ་གྲྭ་ལོག་ཡིན་ཙང་། ངག་དབང་མཁྱེན་རབ་བྱས། ཨ་ནི་བསྟན་འཛིན་ལུང་རྟོགས་བྱས། གཏམ་ཚེ་ང་ཚོ་བཞི་མང་པོ་བཤད་ཁ་བྱ་བྱས་ན་སྐྱིད་སྡུག་བཏང་ཡོང་ཉེན་ཁ་ཡོད་རེད། ད་སྐྱིད་སྡུག་ཡང་ སྐྱིད་སྡུག་ད་གང་ཞིག་ད་